ཨ་ཧ། ག་འདྲ་བྱུང་སོང་ལོ་གསར། ལོ་གསར་ད་ལོ་གསར་སྐྱིད་པོ་འདྲ་བོ་རེད་ཟེར་གི་མ་རེད། ལགས་འོང་ལགས་འོང་ལགས་འོང་། ནང་ཁོང་ང་ཚོ་ད་ལྟ་དེ་གླེང་མོལ་དེ་མ་བྱེད་སྔོན་ལ་སྐུ་ངོ་ལས་ཁུངས་འདི་ངོ་སྤྲོད་བྱས་ན་ག་འདྲ་ཡིན། ངའི་ལས་ཁུངས་ཕྱག་ལས་འདི་མིན་ལ་ཡང་། ལས་ཀ་བྱས་མེད། ལས་ཀ་བྱས་མེད་ཟེར་མཁན་མིན། ང་ཚོས་ངའི་ལས་ཁུངས་འདི་བོད་ཀྱི་རླུང་འཕྲིན་ཁང་རེད། བོད་ཀྱི་རླུང་འཕྲིན་ཁང་བྱས་ན་ང་ཚོ་བཙུགས་འདི་ལོ་ཁ་ཤས་འགྲོ་རེད། ད་ང་རང་ངོ་སྤྲོད་འདྲ་བོ་ན་ངའི་མིང་ཚེ་རིང་དོན་གྲུབ་རེད། ད་འདི་ངའི་ལས་ཁུངས་བྱས་ཏེ་ངས་དེ་འདྲ་འདི་གསུངས་ན་ལགས། ལགས་འོང་། འདི་ག་དུས་ཡིན་ན། འདི་གོང་ས་མཆོག་མཉམ་པོ་དེ་གོང་ས་མཆོག་གཟིམ་ཆུང་2006ལ་ཕྱི་ཟླ་11ནང་གཟིམ་ཆུང་རྒྱག་ཅི་རེད། སྔ་མ་ང་ཇོ་ལ་ཁེ་ལས་ཀ་བྱེད་ལ་ཇོ་ལ་ཁེ་ལ་མི་མང་བཟོ་གྲྭ་ནང་ལ་སྐྱོར་མོ་བྱུང་ཕྱག་ཕུལ་བ་རེད། འདི་ཕུལ་ནི་ཇོ་ལ་ཁེ་འགོ་བཙུགས་པ་ནས་བཟུང་ད་ལོ་རྒྱུས་བརྗོད་ར། ལགས་འོང་ལགས། འོ་འདི་གོང་ས་མཆོག་སྙན་སྒྲོན་ཞུ་དེ་དམིགས་བསལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ད་མང་ཤོས་གནང་གི་དེ་ཇོ་ལ་ཁེ་མི་མང་ཆེད་དམིགས་བསལ་བཀའ་སློབ་གནང་རོགས་གནང་དེ་ཚོ་སྙན་སེང་ཞུས་བྱ་བ་ར། འདི་སྐབས་གཟིམ་ཆུང་ནང་ལོགས་བྱ་རེད་ཟེར་ནས་ཟུར་དེ་ངའི་སྐྱེ་དམན་རེད་ལོ། མཉམ་པོ་དུ་བྱ་ཞུ་རེད་རེད། དེ་རེད་ལོ། སྐུ་ངོ་ཕྱག་འགན་མང་པོ་ཞུ་ཞུ་ད་དེ་ཚོ་ཏིས་ཅིག་ངོ་སྤྲོད་གནང་ན་ག་འདྲ་ཡིན་ན། ད་དེ་བྱ་བ་དུ་མང་ཆེ་ནེ་པཱལ་གྱི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་ཆེ་རེད། འདི་ནང་ལོགས་ལ་ཅིག་ནེ་པཱལ་ཤུགས་ཆེ་ཤོས་ནེ་པཱལ་ཊུ་རི་ཛིམ་རེད། ཨོ་ཁེ། གཞུང་འབྲེལ་མིན་ཚོགས་པ་ཡོད་མང་ཆེ་ད་ཊུ་རི་ཛིམ་ང་ཚོ་ད་དེ་བཟོ་གྲྭ་ཊུ་རི་སི་ཊི་གའིཌ་མང་པོ་ཞེ་པོ་ཅིག་ད་ཊུ་རི་སི་ཊི་ཁྲིད་དགོས་ར། རེད། འདི་ཚོ་ང་ཚོ་རོགས་པ་ཡག་པོ་བྱེད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་འཛོམས་འཛོམས་འདྲ་པོ་ཆེན་འགྲོ་སོང་བཏང་ཡིན་ན་རེད། ཊུ་རི་སི་ཊི་རོགས་པ་ཡག་པོ་བྱེད་ཀྱི་ཡོད་རེད། འདི་ཚོ་ཁོང་ཚོ་ད་བྱ་དགའ་འདྲ་པོ་རེད། ཨ་ནི་ཁོ་རང་ཚོ་ཤུགས་ཆེ་ཤོས་ང་ཚོའི་ད་གདན་གྱི་ཐོན་སྐྱེད་དང་རེད་བ། གདན་གྱི་རྒྱུ་ཆ་དང་ཡག་པོ་འདུག་ཟེར་ཁོང་ཚོ་བྱ་དགའ་དེ་མང་ཆེ་འདི་འདྲ་སྤྲད། རེད་རེད། ཁ་ཤས་ཡང་ཚོགས་པ་དེ་འདྲ་རེད། ཚོགས་པ་དེ་འདྲ་ད་ང་ཚོ་སྤྱི་ཚོགས་ནང་ཞབས་ཕྱི་བལྟས་ཏེ་ཞུས་བསྡད་ཀྱི་རེད། རེད་རེད། ཚོགས་པ་རེ་འདྲ་ཞལ་འདེབས་འདྲ་བོ་གནང་རོགས་བྱེད་དང་དཀའ་ངལ་འདྲ་འདུག་ལམ་རེད་རེད། བལྟས་ཏེ་རོགས་པ་འདྲ་བོ་བལྟས་ཏེ་བྱས་འདུག་དེ་ཚོ་བྱས་སྐྱོར་དུ་ད་ཁོ་རང་ཚོ་བསྔགས་བརྗོད་བཟོ་འདྲ་བོ་དེ་འདྲ་གནང་སྐྱོར་རེད་ལགས། དེ་འདྲ་རེད། སྤྱིར་བཏང་ཁོང་ལས་ནི་ཁོང་གི་ཚོང་ཁང་དང་ཚང་མ་བསྡོམས་ནས་ལས་བྱེད་ག་ཚོད་བཟོས་ན། ངས་དེ་ཚོང་ཁང་ནང་དེ་འདྲ་ཅ་ལག་བཏང་ཚང་ང་ཚོའི་འདི་ཡོད་རེད། ཕྱི་ཚོང་དེ་འདྲ་ལས་ཁུངས་དེ་ཚང་མ་བསྡོམས་ནས་ལས་བྱེད་12ཙམ་ཡོད་རེད། ཨ་ནི་བཟོ་གྲྭ་ནང་ལ་ང་ཚོ་ལས་བྱེད་གསུམ་ཙམ་འདྲ་ཡོད་རེད། ད་དེ་ཐག་མཁན་ན་ཡང་མ་ལས་ཀ་བྱེད་མཁན་འདྲ་བོ་བྱས་ན་ང་རང་བཟོ་གྲྭ་ནང་ལ་ད་དེ་ལས་ཀ་བྱེད་མཁན་ཞེ་དྲག་མེད། སྔ་མ་ནས་མང་པོ་ཡོད་རེད། རེད། ད་ཕྱིས་སུ་ད་ལས་མི་རྙོག་དྲ་མང་པོ་ཡོད་ར། ཨ་ནི་ང་ཚོ་གདན་ཁོ་རང་བཟོ་ཡན་ཁ་ཁ་སྤྲད། ཨ་ནི་ང་ཚོའི་ཚུར་ཉོ་ཡས་ཚང་མ་ནས་བྱེད་དགོས་རེད། དེ་འདྲས་སོང་ཙང་ཧ་ལམ་མི་འདྲ་200ཙམ་ངས་ལས་ཀ་སྤྲད་ཀྱི་འགྲོ། དེ་འདྲའི་འདྲ་བོ་ལས་ཀ་འདྲ་བོ་སྤྲད་ཐུབ་ཀྱི་ཡོད་རེད། ཁོང་ཤ་ད་ཞོར་ལ་ལས་བྱེད་ཚོ་ཁྱུག་ཡར་མར་ལྟ་ན་འགྲིག་རེད་པ། འགྲིག་གི་རེད་འགྲིག་གི་རེད། ལགས་འོང་། དེ་བཞིན་དེ་བཞིན། འོ་ད་འདི་ངའི་ལས་ཁུངས་རེད། འདི་ངའི་བུ་མོའི་ལས་ཁུངས་རེད། བུ་མོ་བསྟན་འཛིན་ལགས། རེད། ཁྱེད་ཚོ་སྦེང་ལོར་ཀོ་ལེཇ་རེད། ཁོང་ལ་ངས་ཞུས་ཡིན་སོང་ཡང་ཀོ་ལེཇ་སྐབས་སུ་ཀ་ར་ཤི། ཡ་ཡ་ལགས་སོ། ཡ་ཡ། དེ་བྱས་ནི་ང་ཚོ་འདི་ང་ཚོ་ལས་བྱེད་ཁ་ལག་བཟོ་ས་ཡོད་རེད། ཐབ་ཚང་ཆེ། དེ་ང་ཚོའི་ལས་བྱེད་ཁ་ལག་བཟོ་ས་རེད། དེ་ང་ཚོའི་ལས་ཁུངས་འདྲ་ཆུང་ཆུང་ཆེ་རེད། ང་ལ་ཚོགས་འདུ་ཚོགས་ས་ར། ཚོགས་འདུ་ར་ཚོགས། དེ་ཁོང་ཨེན་ཊིག་གི་ཅ་ལག་མང་པོ་ཀ་ལེག་ཊི་བྱས་ཟེར། ཨེན་ཊིག་དེ་དེ་ཟེར་ནོ་ས་ཤ་ནོ། ད་ང་ཚོ་དེ་བོད་ཀྱི་རླུང་འཕྲིན་ཁང་མ་ཡིན་པ་ཡང་ཅིག་སི་ཀའི་ལའིཊ་ཧེན་ཌི་ཀྲེཕ་ཊི་ཨེགས་པོར་ཊི་ཟེར་ལག་ཤེས་ཕྱི་ཚོང་ཁང་ཅིག་ཡོད་རེད། དེ་ང་ཚོའི་ཅ་ལག་ཕྱི་ལོགས་ཅ་ལག་བཏང་གི་ཡོད་རེད། ད་དེ་ང་ཚོའི་བོད་ཀྱི་རླུང་འཕྲིན་ཁང་གི་ཚོང་ཁང་འདི་རེད། ད་འདིའི་ནང་ལ་ང་ཚོ་ཅིག་གདན་རྐང་མགྱོགས་དེ་མང་ཆེ་གདན་ཆེ་རེད། ང་ཚོ་ཆེ་ཆུང་འདྲ་བོ་དེ་ནི་9 དང་12འདི་རེད། རེད་བ། འདི་སུམ་ཕྲུག་སུམ་ཕྲུག་ཆ་རེད་ད། ཁ་གདན། ད་འདི་སུམ་ཕྲུག་ཁ་གདན་ཆ་བྱས། འདིའི་ནང་དུ་རྒྱབ་གཉེར། རྒྱབ་གཉེར་ཚང་མ་ཚོ་ཕར་ཚུར་རྩིས་བཞག་རེད། ཁ་གདན་ཚང་མ་དེ་བཞག་བཞག་རེད། ད་འདི་འདྲ་བོ་ནི་འགྲུལ་པ་150རེད་ད། ང་ཚོའི་གདན་ནང་རྒྱུ་ཆ་ཡག་ཤོས་འདི་རེད་ད། འགྲུལ་པ་150། ག་ཚོད་སྤྲད་པ་ཡིན་ན་ཡག་ཚོ། ག་ཚོད་སྤྲད་པ་ད་ཐང་དེ་རེད་བ། དེ་ཚོ་འགྲུལ་པ་100པ་རེད་ལགས། དེ་ནས་ང་ཚོ་ད་འདི་དེའི་ནང་ལོགས་ང་ཚོ་འདི་ཡོད་རེད་ད། དཔེར་ན་འདི་རེད། རྟགས་གདན། རྟ་ཡི་གདན། ཨོ་ཡོ་ཡིག་ཆེན་ཁོ་ལ་ས། ད་དེ་ང་ཚོ་བོད་ནང་རྟ་མང་པོ་ཡོད་ར། རྟ་ལ་ཅིག་ཡ་རྟ་གདན་དེ་ཡོད་རེད། བོད་ལ་བཏང་དགོས་རེད་པ། བོད་ལ་བཏང་དགོས་རེད། ཨ་ནི་ང་ཚོ་རྟགས་གདན་བར་དུ་ང་ཚོ་འདི་འདྲ་ཨ་རི་བཏང་ཡ་རེད། ཨ་ལེ་ལེ། ཨོ་དེ་ཡོད་ར་འདི་ཁོ་ན། དེ་ཚོ་ག་རེ་ལ་བེད་སྤྱོད་བཏང་དགོས། དེ་ཚོ་ད་ཁོང་ཚོས་རྗེས་ཁོང་ཚོས་འདི་རེད། ད་གྱང་ལ་བཀར་ནས་བྱས་དང་དེ་འདྲའི་ཆེད་དུ་ཡིན་པ་འདྲ། རེ་འགའི་ས་ལ་བཏིང་གི་འདུག་རེ་འགའི་སྦག་སྦག་སྒང་ལ་བཞག་འདུག་དེ་ཚོ་དེང་སང་དེ་འདྲའི་འདྲ་བོ་ཡོད་རེད་བ། གཅིག་བྱས། ཨ་ནི་ང་ཚོ་བླ་མའི་བཞུགས་ཁྲི་འདི་ཡོད་རེད། བླ་མ་བཞུགས་ཟེར་བ། ད་དེ་མོ་ཊི་གདན་རེད། ད་མོ་ཊི་དེ་ཚོ་མོ་ཊི་དེ་རྒྱབ་ལོགས་བརྩིས་ནས་རྒྱབ་ལོགས་མགོ་རྡོག་རྡོག་འདུག་དེ་ཚོའི་སྒང་ལ་བཞག་ཨོ། དེ་གདན་ཆ་ཚང་ཡོད། ད་རྒྱབ་བསྙེས་ཚར་བྱས་འོག་བྱས་རེད་བ། འདི་ང་ཚོ་བླ་མའི་བཞུགས་ཁྲི་དང་འདུག་རེད། གཅིག་རེད་བ། འདི་ད་ང་ཚོ་པོ་ཏ་ལ། ཕོ་བྲང་པོ་ཏ་ལ། འདི་འདྲའི་ཕལ་ཆེར་ད་བོད་པ་རང་དང་རྒྱ་ནག་དང་འདི་འདྲའི་གི་ཌི་ཛའིན་རེད་ད། ཁ་སི་ཊ་མར་མང་ཆེ་ད་རང་རེད། རེད། ད་ང་ཚོས་འདི་ཤུགས་ཆེ་ཤོས་ད་ང་ཚོས་བོད་པ་རང་ད་རིག་གཞུང་ཁོ་རང་གཅེས་འཛིན་བྱེད་ཆེད་དུ་ད་དེ་བཟོས་བཞག་རྒྱུ་ར། ད་ང་ཚོ་ཡང་ཕྱི་རྒྱལ་ལ་ནང་གདན་དང་དེ་ཕྱི་ཚོང་བྱས་དེ་ལ་ཡང་ང་ཚོས་རི་མོ་དེ་བོད་པའི་རི་མོ་ཡོད་མ་རེད། ན་ཁོ་རང་ཚོའི་རི་མོ་བཟོས་རྒྱུ་ར། ཁོ་ཞིག་ནང་དུ་བཟོ་བ་རེད། འདི་ཚོ་ཌི་ཛའིན་གནང་མཁན་ཁོང་སོ་སོ་གི་དེ། ད་རི་མོ་ང་ཚོས་ཤོག་བུ་བྲིས་ཏེ་ཡོད་རེད། ཌི་ཛའི་ནར་བྱས་ཤོག་བུ་བྲིས་ཁོ་རང་ལས་ད་ག་ལ་ག་ནས་བཟོས་ཀྱི་ད་ང་ཚོས་ད་བསམ་བློ་སྤྲད་རེད། ཨའི་ཌི་ཡ་རེད་བ། འདི་དང་འདི་བཟོས། འདི་ལས་དཀྱིལ་འདི་མེད་པ་བཟོས། མཐའ་འདི་སྐོར་བཟོས་བ། ད་སྔ་མ་ཡི་རི་མོ་དེ་ལ་ཏོག་ཙམ་འགྱུར་བ་བཏང་ནས། སྤྱིར་བཏང་དུ་བོད་པའི་རི་མོ་རྙིང་པ་གང་ཡིན་པ་གང་ཞིག་ལ་ད་འགྱུར་བ་དང་ཚོས་གཞི་འགྱུར་བ་དང་རི་མོ་མཐའ་བཅག་དེ་ཡག་པོ་མེད་ན་མཐའ་བཅག་དེ་ཡག་པོ་བཟོས། དཀྱིལ་རི་མོ་དེ་ཡག་པོ་མེད་ན་དཀྱིལ་རི་མོ་འགྱུར་ཡག་དེ་བཟོས། དེ་འདྲས་བྱས་ནས་འགྱུར་བ་དེ་བཏང་རྒྱུ་རེད། ནས་ང་ཚོས་དེ་འདྲའི་སྔས་མགོ་དེ་འདྲ་བཟོ་བ་རེད། དཔེར་ན་སྔས་མགོ་རིལ་རིལ་འདི་རེད་བ། དེ་བྱས་ཨ་ནི་དེ་བྱས་ཨ་ནི་སྔས་མགོ་གྲུ་བཞི་དེ་བྱས། ཡང་སྔས་མགོ་གཅིག་དེ་འདྲ་ཡང་འདི་རྒྱབ་སྔས་ཁོ་རང་ད་ཡང་ད་དེ་ལ་རྒྱབ་སྔས་ཟེར་བ་ར། འོ་འདུག་ད་དེ་ང་ཚོས་གདན་བཞག་དུས་འདུག་བཞག་ཤེས་ར་རྒྱབ་སྔས། ད་འདི་སེ་བསྡད་བཞག་རེད་འདུག་ད་གདན་བཞག་དེ་འདི་ང་ཚོས་དཔེ་བཞག་གདན་ཅིག་བཟོས་བཞག་རྒྱུ་རེད། ད་སེ་གདན་ཅིག་འོ་དེ་འདྲས་ད་གདན་འདྲ་མིན་སྣ་ཚོགས་འདྲ་བོ་བྱས་ང་ཚོས་ད་སྣེ་འཛོམས་འདྲ་བོ་ཅིག་ཡོད་རེད། བཟོ་ཡས་ལ་རེད་བ། དེ་བྱས། འདིའི་ནང་ལོགས་ང་ཚོ་རྟག་བརྟན་ད་ཆེ་ཆུང་མི་འདྲ་བ། དེ་ང་ཚོ་ད་བོད་ནང་ལོགས་ལ་ཅིག་དགོན་པ་ཁག་ལ་བེད་སྤྱོད་བཏང་འདུག་ད་འདིའི་གདན་འདི་ལ་གཙང་དེ་འདྲ་གཞིས་ཀ་རྩེ་ཡོད་ཡོད་པ་འདི་ལུང་པ་ཅིག་ཡོད་རེད། དབང་ཟེར་མཁན་ཅིག་ལུང་པ་ཅིག་དེའི་ནང་ལ་སྔོན་མ་གདན་འཐག་ཡོད་ད་ཕྱི་རྒྱལ་ཅིག་འདི་ཕྱི་རྒྱལ་དང་ནི་འདིའི་གདན་འདི་མིང་ལ་ཁོང་ཚོས་ད་དབང་ལྡན་བཏགས་པ་རེད། ཕལ་ཆེར་ང་རང་ཧ་གོ་ཤེས་གདན་འདི་མིང་ལ་དབང་ལྡན་ལབ་ཡོད་ད། ད་འདི་དབང་ལྡན་བྱས་ད་འདི་བོད་ནང་ལ་དགེ་འདུན་པ་ཚོའི་གྲྭ་ཤག་དང་ཚོགས་གདན་འདྲ་བཏིང་འདུག་འདི་དེ་དེང་སང་བོད་ནང་ནས་ཨོ་ཙི་མང་པོ་འགྲོ་གི་རེད། དེ་ཚོ་ཆེན་པོ་འགྲོ་བྱས་ན་སྐུ་ཆེན་པོ་བྱས། འདི་ང་ཚོས་ད་གདན་ཆུང་བ་དང་གདན་སྣེ་འཛོམས་བྱ་ཡི་རེད། ད་གདན་ང་ཚོ་ཚོང་ཁང་ཅིག་ཡོད་རེད། ངས་ལས་བྱེད་སོང་བརླག་ཤག་ད། དེ་ང་ཚོས་གདན་ད་ཆེ་སོང་བ་རེད། དེ་གསུམ་དྲུག་བྱ། དེ་བཞི་དྲུག་བྱ། དེ་ལྔ་བརྒྱད། དེ་དྲུག་དགུ། དེ་བརྒྱད་དང་10། ཨ་ནི་གྱང་ལ་འགན་འཁྱོག་ཐོན་ཚང་མ་10་དང་13་དང་10་དང་14་རེད། དེ་ཚང་མ་བོད་པའི་རི་མོ་རང་རེད། གདན་པ། གདན་ཆེན་པོ་ང་ཚོས་ད་རྐང་ས་མི་འཁྱོག་ཚོ་ང་ཚོས་ཕར་ལ་རྩིས་བཞག་ཡོད་འདུག་གདན་ང་ཚོས་སྒྲུབ་པ་རྒྱབ་པ་རྐྱང་རེད། ད་སྒྲུབ་པ་ཡང་60་པ་དེ་འདྲ་ཡང་དེ་ཚོ་ནང་བལྟས་ཚོ་ཡོད་རེད། 60་པ་དེ་འོག་ཚོ་ར། ད་དེ་ཚོ་ཡང་རང་གི་གོང་ཁེ་པོ་དགོས་ལབ་ན་གདན་ཆེད་དུ་བཞག་བཞག་ཡོད། རུམ་གདན་རེད་འདྲ་བོ་རེད། ཁོང་ཨེན་ཊིག་ལ་ཡང་ཉོ་ཡོད་ཟེར་གི། ཅ་ལག་རྙིང་པ་དང་དེ་སོང་ང་བལྟས་ཏེ་ཉོས་བཞག་བཞག་རེད། ཅ་ལག་རྙིང་པ་གཅིག་ཕེ་ད་ད། དེ་འདི་ག་ཅིག་ཡིན། དེ་མིང་གཅིག་པ་རེད། ཁ་ཁ་རེད། དེ་མིང་ཁ་རེད། ད་ཅ་ལག་རྙིང་པ་ཚོང་ཁང་ང་ཚོ་འདི་འདྲ་བོ་རེད། ལ་ལ་ཅིག་འདི་ཞིག་དེ་ག་དུས་ག་དུས་དགོས་དེ་པར་རྒྱབ་ན་འགྲིག་གི་རེད། དེ་རེད་རེད། པར་རྒྱབ་ཤག་ཇི་ལྟར་ང་ཚོས་པར་རྒྱག་བཅུག་འོ་མ་ད་ལྷན་རྒྱས་ཚོ། དེ་ང་ཚོས་2021་ལོ་བྱེད་རྒྱུ་རེད། ཞེ་དྲག་འགྲོ་འོ་མ། དེ་ནས་ཅ་ལག་དེ་ང་ཚོ་གསོག་སྒྲུབ་བྱས་ཏེ་སྔ་མ་ནས་གསོག་སྒྲུབ་བྱེད་རྒྱུ་རེད། སྔོན་མ་ནས་ཡིན་གྱི་རེད། རྒྱུན་རིང་པོ་ད་2013་14་ནས་འདུག་ད་བསམ་བློ་འདྲ་བོ་བཏང་ཅ་ལག་རྙིང་པ་དེ་བསགས་ན་བསམ་བསམ་ད་རྒྱུ་མ། ད་རྒྱུ་མཚན་འདྲ་བོ་ག་རེ་བྱས་ན་རྒྱུ་མ་རྒན་གོག་འདྲ་བོ་ཆགས་ཡོད་ན་གཅིག་ཅ་ལག་རྙིང་པ་དུས་ཚོད་ཟེར་བ་རེད། བྲེལ་བ་ཞེ་པོ་ཅིག་ཡོད་མ་རེད། ཅ་ལག་རྙིང་པ་ཚུར་རག་ནས་ག་ལེ་ག་ལེ་བཙོང་ངེས་རེད་བ། ཨ་ནི་རྒན་གོག་འདྲ་བོ་ཆགས་ཚེ་གྲུང་པོ་འདྲ་བོ་བྱུང་ན་ལྷོད་ལྷོད་བྱས་བསྡད་ཅིག་རེད་བ། དེ་གཅིག་བྱས་འོ། དེ་ཡང་ལས་མང་པོ་ཞིག་ཡོད་ར། དེ་ལས་ཞེ་དྲག་ཡོད་པ་གཅིག་གཉིས་ནས་ད་བོད་པའི་རིག་གཞུང་སོང་ཙང་བོད་པའི་རིག་གཞུང་ཅ་ལག་རྙིང་པ་དེ་སྔ་མ་ཚུར་བོད་ནས་ཚུར་དབོར་ནས་ཕྱི་རྒྱལ་ཁག་འགྲོ་བཞག་ད། ད་ང་དེ་ས་རྒྱུ་མང་ཆེ་བལ་ཡུལ་ནས་རེད། ཡིན་ན་ང་ཚོའི་ཡུ་རོབ་དང་ཨ་མེ་རི་ཀ་དང་དེ་འདྲའི་ང་ཚོའི་ཅ་ལག་ཉོས་ཚུར་མང་པོ་དབོར་ཡོད་རེད། ཚོགས་སྒྲུབ་བྱས་ནས། འདི་ད་ང་ཚོ་བོད་པའི་ཅ་ལག་རིག་གཞུང་གི་ཡང་ཚུར་ཉར་ཚགས་འདྲ་བོ་བྱེད་ཐུབ་པ་བསམ་བསམ་རེད་བྱས། སྐུ་ངོས་ཚུར་ཉོ་ཡས་དང་བཙོང་ཡས་གཉིས་ཆ་གནང་དགོས་རེད། ཉོ་ཡས་བཙོང་ཡས་མང་ཆེ་དེ་བར་དུ་ང་ཚོ་མང་ཆེ་ཚུར་ཉོ་ཡས་ཤུགས་ཆེ་བྱེད་པ་རེད། ད་བཙོང་ཡས་ཡང་གོང་ར་ར་ཉོ་ཡས་ན་ཡིན་ན་ཡང་བཙོང་དགོས་རེད། ང་ལ་ཨེན་ཊིག་བྱེད་ད། ཡིན་ད་འདི་ནས། ཕེ་ཝ་རིཊ་དུ་ག་རེ་ཡིན། ང་འདི་ཚེ་གལ་མེད། ཅ་ལག་རྙིང་པ་ག་རེ་ཡིན་ན་ད་བོད་པའི་ཅིག་ར་བྱུང་ན་ང་ཅི་ད་མི་ཅ་ལག་རྙིང་པ་ག་ ག་རེ་བྱུང་ན་འགྲིག་གི་འདུག་ད་ང་བོད་པའི་རིག་གཞུང་ཁོ་རང་ཤུགས་ཆེ་བོད་པ་རང་འགྲིག་བསྡད་ཡོད་བ། ཨ་ནི་ཡང་བོད་པ་མི་མང་ཅ་ལག་རག་ད་རག་ཡོད་བལྟས་ཏེ་འགྲོ་གི་ཡོད་རེད། ཅ་ལག་ད་ང་ཚོ་ ཨེན་ཊིག་ཅིག་སྐུ་ངོ་ཨེན་ཊིག་ཡིན་མིན་ལ་འདི་འདྲའི་སྒང་ལ་ཅིག་ག་ལང་ཙམ་རྒྱུས་ཡོད་ཀྱི་རོ། ད་སྔ་མ་ཡིན་ན་གན་པོ་ཅིག་ཡོད་མ་ཉམས་མྱོང་འདྲ་བོ་ཞིག་ད་ངས་དང་པོ་ཨེན་ཊིག་བསགས་དུས་ལ་ངོ་ཤེས་པ་གཅིག་གཉིས་བལྟས་བལྟས་ཉོས་བཞག་ཡོད་ར། ད་ཞོག་ཚོང་ཁང་བཙུགས་དུས་ལ་ངས་མང་ཆེ་བལ་ཡུལ་ད་ནང་ལོགས་ལ་ཅ་ལག་རྙིང་པ་ཚོང་ཁང་མང་པོ་ཡོད་ར། དེ་ཚོའི་རྩ་ལ་མང་པོ་འགྲོ་ཡིན། ཁོ་ཚོའི་རྩ་ལ་ཅ་ལག་ཉོ་ཡ་དམ་པོ་དང་སྐད་ཆ་དྲིས་ནས་ཁོ་ཚོ་མཉམ་སྐད་ཆ་ཁོ་ཚོ་སློབ་སྦྱོང་སྤྲད་ཡོད་དོ། རེད་རེད་རེད། ཨ་ནི་བལྟས་བལྟས་ཅ་ལག་ཉོས་སློབ་སྦྱོང་ལ་ཉོས་དེ་འདྲའི་དེ་ཉམས་མྱོང་འདྲ་བོ་བལྟས་ས་རྒྱུ་དེ་འདྲ་ཉམས་མྱོང་ཞེ་པོ་གང་ཡོད་མ་རེད། དེ་ཡིན་ན་བལྟས་བལྟས་ཚེ་ཅ་ལག་རྙིང་པ་ཡིན་དེ་ད་ཞག་ཚི་དང་དེ་རོབ་ཙམ་འགོ་ཚུགས་ད། རེད། ཡིན་ན་ཅ་ལག་རྙིང་པ་ཡིན་པ་རོབ་ཙམ་འགོ་ཚུགས་པ་ན་ལོ་ག་ཚོད་ཡིན་ང་ཚོ་འགོ་ཚུགས་མ་ར། ཡིན་ན་དེ་ལོ་ག་ཚོད་ཡིན་འགོ་མ་ཚུགས་པ་ན་ཡང་ཅ་ལག་དེ་གནས་བབ་ག་ཚོད་ཡིན་འགོ་ཚུགས་མ་ར། རེད་རེད་རེད། ཅ་ལག་འབུམ་10་འགྲོ་ཡ་འབུམ་15་དེ་ན་ད་གྱོང་འགྲོ་གི་འགྲོ་ཡོད་ར། ད་འོ་དེ་འདྲ་ཅིག་ད་ཅིག་ཉམས་མྱོང་ཞེ་པོ་ཞེ་པོ་གང་ཡོད་མ་རེད། འདི་ལ་ཆེད་མངགས་ལྟ་སྙིང་འགྲོ་ཡོད་རེད་ཨེན་ཊིག་ཚོང་། འདི་ལ་སྔ་མ་ངའི་བུ་དེ་བསྡད་པ་རེད། ད་ལྟ་ལོ་གཅིག་བསྡད་པ་ར། ད་ལྟ་བུ་ནང་ལ་བསྡད་ཚེ་ཡང་ལས་ཀ་གྲབས་བྱས་བསྡད་བསྡད་དགོས་རེད། ཨ་ནི་བུ་ཡང་དེ་སོ་ཡི་དེ་སློབ་སྦྱོང་བྱས་པ་ར། ད་དེ་ན་དེ་ད་ཚོང་ཞེ་པོ་མེད་ངས་དེ་ལས་བྱེད་བཞག་མེད། ད་ང་རང་དུས་ཚོད་མང་ཆེ་ང་རང་བཏང་བསྡད་དགོས་རེད། དཀའ་ལས་ཆེ་འགྲོ། ཨ་ནི་ངས་ཡང་ཅིག་ང་ཕར་ཚུར་འགྲོ་ན་སྒོ་རྒྱབ་བཞག་གི་རེད། ཨ་ནི་ཅིག་ད་ལས་བྱེད་བཞག་ཞུ་བ་ཅིག་བཞག་དགོས་ན་བསམ་སྟེ། ད་ཡིན་ན་ལས་བྱེད་བཞག་ན་ལས་བྱེད་ཡག་པོ་ཞིག་དགོས་ར། རེད་རེད། དོ་སྣང་མཁན་དང་ཅིག་བྱས་ནོ། ཨོ་དེ་འདྲ་འདྲ་བོ་རེད་ད་འདི། དེ་འདི་གོས་ཆེན་ཡིན་པ་ཅིག་འདི་རྒྱ་མིའི་གོས་ཆེན་འདྲ་འདྲ། རྒྱ་མི་ཡིན་པ་འདྲ། རྒྱ་མི་འདི་ད་ཆང་ས་རྒྱག་དུས་ལ་གོན་ཡིན་པ་འདྲ། འདི་ང་ཚོའི་བོད་པའི་ཏང་ཙག་ལ་ཡིན་འདྲ་ཁོ་འདྲ་བོ་འདུག་ཏང་ཙག་ད་ཚོའི་སྣེ་འཛོམས་འདྲ་བོ་རེད། ད་བོད་པའི་གའུ་ད་བྱས་གྲི་ཚོ་བྱས་ཡང་མ་བྱས་ར། ཨ་ནི་ཚོ་གོས་ཆེན་རྙིང་པ་རེད། འདི་རྟགས་བསྟན་འདི་ཚོ་འདི་རེད། ང་ཚོའི་ད་འདི་བོད་པའི་ད་རག་སོང་ཞུ་ར། དེ་ཚོ་ལྟ་ཡི་ཡོད་པ། དེ་ཚོ་ང་ཚོས་ལྟ་ཡི་ཡོད་པ་རེད། ལྟ་ཡོད་པ་རེད་བ། ད་དེ་ཡིན་ན་བསྲེ་ཚག་རྒྱབ་རྒྱུ་ར། བསྲེ་ཚག་རྒྱབ་འདིའི་ནང་ལོགས་ལ་ད་ང་ཚོའི་ནོར་བུ་ལ་ཡོད་ད། རིལ་རིལ་བྱས་པ་རེད་དེ། བོལ་འདྲ་བོ་ཞིག་རེད་བ། འདི་ཁ་གཉིས་རང་འདུག་སྔོན་མ་མི་ཚོ་དེ་འདྲའི་ལ་དཔེ་ དེ་ཚོ་སྔ་མ་ཨ་བོ་ད་སྔ་མ་སྔ་མ་ཡི་མི་ཚོ་ད་ཅིག་ལས་ཀ་བྱེད་རྒྱུ་དེ་སྤུས་དག་པོ་ཞེ་པོ་འདྲ། ལྷག་པར་ང་རང་ཚོ་བོད་པའི་ཅ་ལག་ཚོ་ཞེ་པོ་སྤུས་དག་པོ་བཟོས་ད་སྔ་མ་ནས། ད་ང་ཚོ་དེ་བོད་པའི་ཅ་ལག་མང་པོ་ཡོད་རེད་དེ། རྒྱ་གྲི་ཕོ་ཤུབས་ལ་སོགས་པ་གྲི་ལ་སོགས་པ། ཨ་ནི་ང་ཚོ་བོད་པའི་གོས་ཆེན་ཕྱུ་པ། ད་དེ་ང་ཚོ་བོད་པ་ཙམ་མ་རེད། འདི་ཚོ་ལྟ་བུ་ཡིན་ན་ ཧི་མ་ལ་ཡའི་འདི་འདྲ་ཅིག་ཟེར་བ། རེད། འདིའི་དང་འདྲ་བ་ནི་ང་ཚོ་བོད་པའི་དེ་མ་ར། འདི་གསེར་སྐྱེམས་རེད། འདི་གསེར་སྐྱེམས། འདི་ལ་དྭགས་ཡན་ལ་གོན་པ། ཨོ་དེ་རེད། འདི་གསེར་སྐྱེམས་རྒྱལ་པོ་ཡི་འདི་འདྲ་རེད་ཟེར། ཚོང་པ་ཅིག་ཉོས་ནས་མི་གཞན་པ་ལ་བཙོང་བཞག་ཁོས་ཙང་ངས་ཉོས་ད། ཡིན་མིན་ང་ཚོ་ཧ་གོ་མ་ར། རེད་རེད། ད་འདི་ཚོ་བོད་པའི་རེད། ད་འདི་ལྟ་བུ་ཡིན་ན་གསེར་སྐྱེམས་རེད་ད། དེ་ཚོ་གོང་ང་བོད་པའི་ལ་འདི་ཡོད་ར། ཚུ་ད་འདི་ལ་ང་ཚོ་དེ་གོང་ང་དེ་ང་ཚོ་བོད་པའི་ལ་འདི་འདི་ཡོད་མ་ར། འོ་འདི་ཁྱད་པར་རེད་འདུག་ད་འདི་སང་བུ་བྱས། འདི་བུ་མོ་ཕྱུ་པ་རེད། འདི་གདན་ཡག་པོ་ཡོད་ར་ད། གདན་དེ་ཡུ་རོབ་འཇར་མན་ནང་ནས་ཨོག་ཤོན་ཅིག་ལ་འདུག་ཨོག་ཤོན་ཅིག་ལ་བློ་ཞེ་པོ་འགྲོ་སོང་། དེ་སེང་གེ་ང་རང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ད་སེང་གེ་དེ་ང་ཚོ་བོད་པ་ལ་ཡོད་མ་ར། སེང་གེ་ཁ་གནམ་ལ་ལངས་མགྱོགས་བྱས་ནས་དེ་ཅིག་མཐའ་དེ་ལ་ང་ཚོ་རེ་འགས་ཅིག་དེ་ང་ཚོ་སྦྲང་མ་ཛི་རི་རི་ཛི་རི་ཟེར་སྐད་རྒྱབ། མེ་ཏོག་པད་མ་སོ་རྒྱག་གི་འདུག་འོ་དེ་མེ་ཏོག་པད་མ་སོ་རྒྱག་ན་མེ་ཏོག་པད་མ་ཞལ་ཁ་ཕྱེ་གི་འདུག་འོ་དེ་དེ་བྱས་ནས་མཐའ་ལ་ད་བཀྲ་ཤིས་རྟགས་བརྒྱད་ལ་སོགས་ཅིག་ར། དེ་ཚོས་གཞི་དང་ཆེ་ཆུང་དང་བླ་མའི་བཞུགས་གདན་རེད་ད། ད་དེ་ཅིག་དཀྱུས་མ་ཅིག་བཟོ་ཐུབ་མ་ར། ང་ཚོ་ད་ཅིག་བླ་མ་འདྲ་བོ་རྩ་ཆེན་པོ་ཅིག་གི་ཆེད་དུ་ལ་ཡིན་སྲིད་པ། འོ་དེ་ང་ཡུ་རོབ་འཇར་མན་ཨོག་ཤོན་ཅིག་ལ་རག་སོང་། ངས་དེ་ཕར་ཉོས། ངའི་སྤུན་ཀྱག་བུ་མོ་ལ་དངུལ་དེ་སྤྲད་རོགས་བྱེད་ལ། ང་ཚོས་དེ་བི་ཟ་ཚོ་བེད་སྤྱོད་བཏང་ཡོད་མ་ར། ཁོ་ཚོས་བེད་སྤྱོད་བཏང་ཆོག་ར། འདི་ང་དམིགས་བསལ་འདྲ་བོ་ཡིན་ང་རང་ནས། ཨ་ནི་ང་ཚོས་དེ་འདིའི་མིང་ལ་ང་ཚོས་དེ་རེད། བོད་ཀྱི་བང་མཛོད་ཁང་བྲིས་ཡོད་རེད། Tibet Treasure House། ད་མིང་དེ་ང་ཚོས་ད་བོད་མིང་ལ་ཁྱེར་རེད། ཨ་ནི་མིང་ཚོ་ཡག་པོ་ར་ཁྱེར་རེད། རྫིག་པོ་ར། ད་ལྟ་ཁྲོམ་སྟོན་ཚོང་ས་དེ་ Tibet བོད་ཀྱི་རུམ་སྟོན་ཁང་། བོད་ཀྱི་ཁྲོམ་སྟོན་དེ་ཚོང་ས་གཅིག་པོ་ར། རེད། ད་དེ་ Tibet Carpet ཟེར་ནས་ཡོད་དེ་ཡོད་དེ། འདི་བ་ཅིག་ལ་མིང་འདི་ཅིག་ཁྱེར་ཤོག་ཟེར། འདི་ང་ཚོའི་ཝེབ་སའིཊ་དེ་མི་ཆེན་པོ་ཅིག་མ་ཤོར། ཨ་ལེ་ལེ། མི་ཆེན་པོ་བེད་སྤྱོད་བཏང་ཤོག་ང་ཚོ་བེད་སྤྱོད་བཏང་ཆོག་མ་ཆོག་དེ་ཚོ་དེ་བྱས་ཡོད་མ་རེད། དེ་ཚོ་ངས་དེ་བྱས། ངས་ཝེབ་སའིཊ་བཟོས་མི་ཅིག་ལ་སྤྲད་བཞག་ནེ་པཱལ་གྱི་ཀམ་པ་ནི་སྐད་གྲགས་ཆེན་པོ་ཡོད་རེད། ད་ཁོ་ལ་དམིགས་བསལ་ཅིག་ཕོན་ནང་སྤྲད་བཞག་ད་གཞུག་གུ་མ་སྤྲད་ན་ཁོ་ལས་བྱེད་དགོངས་པ་ཞུས་ཡོད་མ་རེད། ང་ལ་ངས་ཌོ་མེན་བརླག་རེད། དེའི་ཕྱིར་ན་ངས་ཌོ་མེན་གཞན་པར་ཤོར་འདུག་ཨ་ནི་ང་རག་ཡོད་མ། དེ་ནི་ངས་ཝེབ་སའིཊ་བཟོས་དགོས་ར་མེད་ནོ། ད་དེ་ང་ཚོའི་ཅ་ལག་རྙིང་པ་འདྲ་བོ་ཡོད་རེད་ཟེར། འདི་གོན་ཆས་རྙིང་པ་ཅིག་རེད་ད། གོན་ཆས་དེ་ང་ཚོ་ཅིག་དེ་ཕང་ངེ་ར་ཅིག་ད་དྲན་ཞིག་འདི་གསེར་ཡིག་བྲིས་འདུག་འདི་ལ་རིན་ཆེན་རབ་སྣང་ཕྱི་སྒོ་ཤ་མ་ས། ཨ་ལེ་ལེ། ད་དེ་ང་རང་ཚོ་ཅིག་ཕོ་བྲང་འདྲ་བོ་ཅིག་ཡིན་ན། ག་རེ་ཅིག་ནས་རེ་ངས་བྱས་ན་བཀྲ་ཤིས་ལྷུན་པོ་ལ་ཅིག་འདི་རི་རབ་སྣང་ཟེར་མཁན་ཅིག་ཡོད་རེད། ད་དེ་ཕྱི་སྒོ་ཞྭ་མོ་སྒོ་ཕྱིར་རྒྱག་ཡ་དེ་ཡོང་ཆ་རེད་ད། ཡ་བོད་པའི་ལོ་རྒྱུས་འདྲ་བོ་དེ་འདྲའི་རོ་བལྟས་བལྟས། ད་གོང་བའི་འདི་ལ་དམིགས་བསལ་གྱི་གོན་ཆ་ཞིག་ཉོ་དགོས། ད་ང་ཚོས་གོན་ལྕགས་དྲ་གཅིག་རྒྱག་དེའི་ཕྱི་ལོགས་ལ་ཡང་བསྐྱར་ལྕགས་དྲ་རྒྱག་གོན་ཆ་གསུམ་རྒྱག་ཡོད་རེད་ད་གོ། ཅིག་མང་པོ་འདྲ་བོ་ཞིག་བྱས་ཧོ། གོང་ཨན་ལས་ཁུངས་ལ། ཁས་མ་ལས་ཁུངས་ཁས་མ་ལས་ཁུངས་སྒོ་ཕྱི་ཅིག་རེད། ཀེམ་ར་གཉིས་བཞག་རེད། རེད། གཅིག་གོང་ལ་ཕོ་ཀ་སི་བྱས་དེ་གཉིས་ཆ་མཉམ་དུ། ཨ་ལས་ལས། ག་རེ་ཡག་རེད་ཁོ། ལའོ། དེ་གི་སྐུ་ངོ་ཡིས་དེ་འདྲ་དེ་ཡ་མ་ལས་ཁུངས་ཚོ་སྟོན་བྱས་ར། ཤེས་ཕལ་ཆེར་ད་ཤེས་ཚར་བ་ད་ཤེས་ཚར་བ་ད་ད་བྱ་ར་དུང་ལྷོད་ལྷོད་བྱས་རེད་ཤག་ལའོ་སྐུ་ངོ་སེ་ཆེ། ང་ཚོ་ད་གི་སྐུ་ངོ་ཡིས་དེ་བཟོ་གྲྭ་ལས་ཁུངས་དང་ཚོ་ངོ་སྤྲོད་བྱེད་དུས་ག་ལང་ཙམ་ཞིག་དེ་ནང་ཚུད་ས། ལགས་ལགས། ཨང་དེ་གི་ང་དེ་ཞིག་བཀའ་འདྲི་ཞུ་བསམ། སྐུ་ངོས་ག་ལབ་རེད། སྔོན་མ་Tibet Rug House མ་བཙུགས་སྔོན་ལ་ད་བོད་གཞུང་ལ་ཕྱག་ལས་གནང་དང་། རེད། ཡོང་པོ་ཞིག་དེ་སྐོར་ལ་ངོ་སྤྲོད་ཁྱུག་ཙམ་གནང་དང་། ཡ་ད་ང་1988ལོར་རྡ་རམ་ས་ལ་ད་དཔལ་འབྱོར་ལས་ཁུངས་རྩིས་པ་ས་མིག་ཡོད། ས་ཁྲ་བཏང་སོང་། དེ་ཚོ་ང་མ་སུ་རི་བུ་ཁྱིམ་རེད། ཨ་ནི་ང་དེ་འདྲ་ལྡི་ལི་སློབ་སྦྱོང་བྱས་ནས་རེད་ཀོ་ལེ་ཇི། ཨ་ནི་ཁོང་ཚོས་ཡིག་ཚད་བཏང་ནས་ལྡི་ལི་འཛུལ་དགོས་ན་ཤོག་ཚུད་རྒྱུགས་བཏང་། ང་ཚུད་རྒྱུགས་བཏང་ཕྱིན། འདི་ནས་ཕྲུ་གུ་37ཚུད་རྒྱུགས་ནང་འཛུལ་ཤག་ཕྲུ་གུ་ལྔ་བདམས་པ་རེད། རླུང་རྟ་གི་ནས་ལྔ་པའི་མཐའ་མ་དེ་ང་རེད། དེ་ནས་དཔལ་འབྱོར་ལས་བྱས་པ་ར། རྡ་རམ་ས་ལའི་ཧོ་ཊེལ་ཊི་བེ་ཊི་ཅིག་ཟབ་སྦྱོང་འདྲ་བོ་བྱས་ཟླ་བ་6། དེ་ནས་ཡིག་ཚད་བཏང་རེད། ཡིག་ཚད་ནས་ལས་བྱེད་ངོ་མ་ནས་ཚུད་ཡོད་ར། འདི་ཚེ་ནི་རྡ་རམ་ས་ཧོ་ཊེལ་ཊི་བེ་ཊི་ལ་བསྡད་བྱས་དེ་ནས་རྡ་རམ་ས་གི་དཔལ་འབྱོར་ལས་ཁུངས་དབུས་ནང་ལོགས་རེད། དེ་ན་ཡིག་རྩིས་དགེ་རྩ་རང་ལ་རྩིས་པའི་ལས་རོགས་བྱས་པ་རེད། དེ་ནས་ཁོང་དྲུང་ཆེ་ད་ཁྱེད་རང་རྒྱ་གར་ཕྱོགས་མཐའ་ཁར་ཕེབས་ཡོད་ན་གོ་བ་ཡང་དབུས་ལ་བསྡད་ན་ལེགས་གསུངས་སོང་། ཨ་ནི་རྒྱ་གར་ལྡི་ལི་དང་བལ་ཡུལ་ག་པར་བྱུང་ན་བཏང་རོགས་བྱེད་ལབ་པ། ཞུ་གོ་བལ་ཡུལ་བསམ། བལ་ཡུལ་ལ་ཡོང་ཡ་རྒྱུ་མཚན་འགྲོ་ཐལ། ད་དེ་རེད། རྒྱ་གར་ངེད་ནས་བཏང་ན་ང་སློབ་སྦྱོང་མུ་མཐུད་ནས་བྱས་ཀོ་ལེཇ་བྱས་དང་ཞུ་བྱས་སོང་། བལ་ཡུལ་ཡིན་ན་ད་བོད་ལ་ནང་མི་ཚོ་ཉེ་འདྲ་བོ་བྱས་སྤུན་ཀྱག་དེ་བསམ་བློ་འདྲ་བོ་བཏང་ནས་དེ་བྱས་ནས་བལ་ཡུལ་བཏང་བྱས། རེད་རེད། 1991ལོ་ལ་ད་བལ་ཡུལ་གནས་སྤོས་བཏང་རེད། བལ་ཡུལ་ལ་དཔལ་འབྱོར་ལས་ཁུངས་བཟོ་གྲྭ་འདི་ཡོད་རེད། ང་གནས་སྤོས་བཏང་ས་རྨ་བྱ་བཟོ་གྲྭ་ཟེར་ཡོད་རེད། འདི་ནང་ང་ད་རྩིས་པའི་ལས་རོགས་དང་ཕྱི་ཚོང་འགན་འཛིན་འདྲ་བོ་བྱས། ད་ཨེག་སི་པོར་ཊི་མ་ནེ་ཇར་འདྲ་བོ་བྱས། འོ་དེ་འདྲའི་འདྲ་བོ་བྱས་ལས་བྱས་ཡོད་རེད། དེ་ནས་ད་དཔལ་འབྱོར་ལས་ཁུངས་1991བལ་ཡུལ་སླེབས་པ་ནས་2003བར་དུ་ད་དཔལ་འབྱོར་ལས་མུ་མཐུད་བྱས་བསྡད་པ་རེད། ཨ་ནི་ད་རྨ་བྱ་བཟོ་གྲྭ་ནས་ཡང་དཔལ་འབྱོར་ལས་ཁུངས་94ལོ་ནས་ད་ཚོང་མར་ཉམས་རྒུད་འགྲོ་ར། ཚོང་སྒོ་རྒྱག་ཡོང་མ་བྱས་ན་རྨ་བྱ་བཟོ་གྲྭ་ནས་ང་ཡང་འདི་ལག་ཤེས་ཚོང་ཁང་ཡོད་འདི། ཚོང་ཁང་ཆེ། འདི་ལ་ཚུར་གནས་སྤོས་བཏང་རེད། འགན་འཛིན་ཅིག་ག་རེ། དངུལ་རྩིས་འགན་འཛིན། ཨ་ལེ་ལོ། དེ་བྱས། འདི་ནི་ད་རང་ལ་ནི་ང་འགན་འཛིན་ལས་རོགས་དང་འགན་འཛིན་དུ་བྱས་པ་རེད། 2003བར་དུ། ཕྱི་ལོ་འདི་2003ལ་ད་ཅིག་ཚོང་འབྲེལ་ལྷན་ཚོགས་སྒེར་བདག་ཅན་གྱི་སྒོ་བརྒྱབ་པའི་སྐབས་སུ་ང་ཡོད་རེད། དེ་ཚོས་ད་ང་འདི་ལག་ཤེས་ཚོང་ཁང་ལ་འགན་འཛིན་དང་འགན་འཛིན་ལས་རོགས་དང་འགན་འཛིན་བྱས་ལ་ནི་དཔལ་འབྱོར་ལས་ཁུངས་སྡེ་ཚན་ནང་ལོགས་ནས་ད་ཡོངས་རྫོགས་ད་རྒྱ་གར་རེད། བལ་ཡུལ་རེད། ཕྱི་རྒྱལ་རེད། ཡོད་བསྡོམས་མི་ཡན་ལག་ཚང་མ་བསྡོམས་ན་22ཡོད་རེད། ད་འདིའི་ནང་ནས་ངས་ལས་བྱེད་ང་འགན་འཛིན་ལས་རོགས་བྱེད་སྐབས་སུ་ད་ངས་འགན་འཛིན་ཁོང་ལ་སྐལ་བཟང་ལགས་ཟེར་མཁན་ཡོད་རེད། ཁོ་རང་སྐབས་སུ་ང་ཚོས་ད་མ་རྩ་ཚང་མ་ལོག་རེད། དཔལ་འབྱོར་མ་རྩ་སྒོར་མོ་གཅིག་བཞག་རེད། འདི་ལ་ང་ཚོ་ཚོང་བརྒྱབ་ནས་ནི་དེ་ཁེ་བཟང་ཡག་པོ་བཟོས་ཡོད་རེད། མ་རྩ་སྒོར་མོ་གཅིག་བཞག་རེད་ཟེར་ན་ག་འདྲས། ད་ང་ཚོས་མ་རྩ་གཞུང་མ་རྩ་ཆ་ཚང་ལོག་ད་མ་རྩ་སྒོར་མོ་གཅིག་བཞག་བཞག་རེད་བ། ད་མ་རྩ་སྒོར་མོ་གཅིག་མ་བཞག་ན་མི་གཞུང་མ་རྩ་ཅན་མེད་ཀྱང་གཞུང་མ་རེད་ཟེར་གྱི་རེད་བ། རེད་རེད། སྒོར་མོ་གཅིག་བཞག་འདུག་ཚོང་རྒྱག་ད་ང་ཚོས་དཔལ་འབྱོར་ལས་ཁུངས་དེའི་སྐབས་སུ་ག་རེ་བྱས་ན་ད་ལོར་ཁེ་བཟང་བྱུང་ལོ་མཇུག་མ་གི་ད་ཟླ་གསུམ་ཟླ་གསུམ་ཕར་སློག་རེད། ཟླ་བ་གསུམ་ལོ་གཅིག་དཔེར་ན་འབུམ་གཅིག་ཡོད་ན། ཟླ་བ་ལོ་མཇུག་མ་གི་ཟླ་བ་གཅིག་གསུམ་ནང་ལོགས་ལ་བརྒྱ་ཆ་25སྤར། ཨ་ནི་ཟླ་བ་དྲུག་ནང་ལ་བརྒྱ་ཆ་50། ཟླ་བ་གཅིག་ག་རེ་བརྒྱད། གསུམ་གཅིག་གསུམ་དྲུག་གསུམ་དགུ། དགུ་ནང་ལོགས་ནི་བརྒྱ་ཆ་7ཐོན་ལོག་ར། ཟླ་བ་12འགྲོ་དུས་ནི་བརྒྱ་ཆ་100ཐོན་ཕར་ལོག་ཤེས་ར། ད་དེ་ཕར་ལོག་རེད་དེ་ཡང་ལོ་གསར་པ་དེ་ཁེ་བཟང་བཟོས་བསྡད་ར། རེད། དངུལ་སྐོར་ར་རྒྱག་རེད། འོ་དེ་འདྲས་འདུག་ཟེར་བ་ནི་དཔལ་འབྱོར་སྒོ་རྒྱག་དེ་ལ་ད་བལ་ཡུལ་ནང་ལ་ལས་ཡ་མེད་ཟེར་ལ་དེ་ལ་ནི་དགོངས་པ་རྩ་དགོངས་ཞུས་པ་རེད། ད་ང་རང་སྒེར་གྱི་ཚོང་འདྲ་བོ་རྒྱབ་བྱས་བསམ་བློ་འདྲ་བོ་ཡོད། ཡིན་ན་ཡང་དཔལ་འབྱོར་ལས་ཁུངས་ཡང་དེ་ཚོའི་དགོངས་པ་མ་སྤྲད་བཀའ་ཤག་དགོངས་པ་ནི་ཇོ་ལ་ཀིལ་པའི་གཞིས་ཆགས་ནང་ལོགས་ནས་བཟོ་གྲྭ་རེད། ཇོ་ལ་ཀིལ་བཟོ་གྲྭའི་བཟོ་འགོ་དང་ནི་གཞིས་ཆགས་ཀྱི་གཞིས་འགོ་གཅིག་ལྕོགས་ཏུ་བསྐོས་བཞག་བཞག་ད་ཇོ་ལ་ཀིལ་ལོ་4ལས་ཡ་བྱས། འདིའི་རྗེས་ལ་ནི་ད་ཅིག་བལ་ཡུལ་དེ་མཆོད་རྟེན་དང་ཇོ་པ་རི་ས་གནས་གོང་དུ་ཡང་མི་མང་འོས་ཤོག་ཅིག་ངས་ཐང་ཅིག་བྱས། ལོ་3ཕྱིན། འདི་ནི་ད་2013ནས་ནི་ད་ཆ་ཚང་ད་གཞུང་ལས་ད་ལོ་མང་པོ་བྱས་ད་ ང་རང་ད་ནང་ཅིག་ཡ་ཕྲུ་གུ་ཚོ་མཐོ་སློབ་འགྲོ་དགོས་ཡ་འགྲོ་སོང་ན་ཆེད་དུ་ཡང་སོ་སོའི་ནང་མི་དེ་ལ་ཏོག་ཙམ་དཀའ་ལས་མ་བརྒྱབ་ན་འགྲིག་མི་བསམ་བསམ་དུ་རེད་བ། ད་སྔ་མ་ལོ་ཆུང་ངུའི་སྐབས་སུ་གང་ལ་གང་འཚམ་ཅིག་ད་གཞུང་ཞབས་ཕྱི་ཞུ་ཁོབ་རག་རེད་བ། དེ་ནས་འདི་བྱས་ནས་ང་ཚོ་འདི་བོད་ཀྱི་རུམ་གདན་ཁང་འདི་2014ལ་འགོ་བཙུགས་རེད། 2014ལ། དེའི་སྔོན་ལ་ང་ཚོ་སྤྱིར་བཏང་ངའི་སྐྱེ་དམན་ནང་བཟོ་གྲྭ་ཡོད་རེད། 1990དེ་ཚོར་ང་ཚོའི་ནང་གི་བཟོ་གྲྭ་དེ་གདན་ཕྱི་ཚོང་བྱེད་མཁན་མཐུན་ཚོགས་དང་རྐང་ང་ཚུར་ལེན་ཁོང་ཚོར་ཕར་བཙོང་དགོས་རེད། ད་96 97གདན་ཏོག་ཙམ་དཀའ་ངལ་འཕྲད་སོང་། ཕ་ཡུལ་ནང་94ནས་མར་ཕྱིན་ད། དེ་ཚོས་ང་ཚོ་ད་གདན་ཅིག་ཚོང་བྱེད་མཁན་ཁོང་ཚོས་ཙམ་ཏོག་ཙམ་ཉོས། ཉོས་སོ་རྐང་ང་ལ་ཉོ་ལེན་ཨ་ནི། ཁོང་ཚོ་རྐང་ང་མེད་ན་ཡང་གདན་ལྷག་མ་འདྲ་བོ་ལྟ་རེད་བ། དེ་འདྲའི་ཡུན་རིང་པོ་བསྡད་ཡ་རེད། ཀ་ན་པ་ར་དཔེ་དཀའ་ལས་བྱས་བཟོ་གྲྭ་སྒོ་རྒྱག་རོགས་བྱས་རེད། རེད་རེད། སྒོ་རྒྱག་རོགས་བྱས་ཡང་ང་ཚོ་སྤུན་ཀྱག་ཚོ་འདྲ་ཡང་ཅིག་ངོ་ཤེས་པ་སོང་སྤུན་ཀྱག་འདྲ་གི་ཡང་རྐང་ང་གནང་སོང་ཙང་བལྟས་ཏེ་ཐག་བསྡད་ཡོད་རེད། གདན་ལ་སི་ཀོའེ་མི་ཊར་ཁེ་བཟང་མེད་གྱོང་བལྟས་ར་ཡོད་རེད། ད་གྱོང་ལ་ཨུ་ཚུགས་རྒྱབ་བསྡད་ཡོད་ར། དེ་ནས་མུ་མཐུད་ནས་ཨོ་འདྲ་བོ་བྱུང་བ་རེད། 2008-9ནང་ལ་ད་དེ་ཚོང་དེ་ཨོ་སྐྱོ་པོ་འདྲ་བོ་བྱུང་སོང་། ང་ཚོ་གདན་ཚོང་ད་ཡང་མ་བྱེད་ནས་ང་བཏང་དུས། གདན་ཚོང་ཁང་བཟོ་གྲྭ་ཚོང་ཁང་ནི་སྒོ་རྒྱག་བསམ་དུས་དུས་ང་ཚོ་འདིའི་རྒྱབ་ལོགས་དེ་ཚོང་ཁང་བཙུགས་པ་རེད། 2003ལ། གདན་ཆུང་ཆུང་འདྲ་བོ་རེད། ཚོང་ཁང་ཆེན་པོ་ཞེ་དྲག་གང་ཡང་མ་རེད། ད་ཚོང་ཞེ་དྲག་ད་སྒོ་རྒྱག་བསམ་བློ་འདྲ་བོ་བཏང་བྱས། ད་ངས་རང་རྒན་པ་རེད། ཉམས་མྱོང་ཡོད་རེད། ཡང་དེ་ཚོ་ལ་ཅིག་བཀའ་སློབ་ལམ་སྟོན་འདྲ་བོ་ཞུས་ཞུས་རེད། ཁོ་རང་ཚོ་ད་ཁྱེད་རང་གདན་ལས་ཀ་བྱས་འདི་ཉམས་མྱོང་ཡོད་རེད། གདན་ལས་ཀ་བྱས་ཉམས་མྱོང་ཡོད། ད་རང་མུ་མཐུད་ནས་དཀའ་ལས་བརྒྱབ། ཁ་ཚུགས་དཀའ་ངལ་གྱི་ཕུགས་ཀྱི་དེ་ཡག་པོ་ཆགས་སྲིད་རེད། ཡང་གསར་པ་སྦྱང་ག་འགྲོ་ན་ཉམས་མྱོང་གསར་པ་བསགས་བསྡད་སོང་ཙང་། དེ་འདྲས་བྱས་ནས་ད་ཅིག་2014ནང་ནས་དེ་བོད་ཀྱི་རུམ་གདན་ཁང་དུ་འགོ་ཚུགས་རྒྱུ་རེད། ལགས་ལགས་ལགས། ད་སྐུ་ངོས་དཀའ་ངལ་དེ་ནས་གོ་སྐབས་འགྲོ་སྲིད་ར། ལགས་ལགས། ལགས་ལགས། ཨ་ནི་བོད་ཀྱི་རུམ་གདན་ཁང་འདི་ད་ང་ཚོ་སྤྱིར་བཏང་ལས་བོད་པའི་བཟོ་གྲྭ་མང་པོ་ཡོད་ར། ད་ང་རང་དམིགས་ཡུལ་དེ་བོད་ཀྱི་རུམ་གདན་ཁང་ཟེར་ཏེ་Tibet Rug House བཟོས་བཞག་ར། ད་དེ་གཅིག་ག་རེ་བྱས་ན་ང་ཚོ་བོད་པའི་རིག་གཞུང་གཅེས་འཛིན་ཡོང་ཡོད་ར། གཉིས་ནས་སྔ་མ་ང་དཔལ་འབྱོར་ལུང་ལས་ཡག་བྱས་ལ་གདན་དང་ཚོང་རྒྱག་ཕྱི་རྒྱལ་ཁག་ད་ཡུལ་སྐོར་སྤྲོ་འཆམ་མང་པོ་ཡོད་དེ་དེ་ཚོ་ལ་བོད་པའི་ད་རིག་གཞུང་ཁྱབ་བསྒྲགས་མཉམ་པོ་ད་བོད་པའི་གནས་སྟངས་འགྲེལ་བཤད་རྒྱག་དགོས་རེད་ད། རེད་རེད། འདི་ཁྱབ་བསྒྲགས་མཉམ་པོ་འགྲོ་བསྡད་ཡོད་ད། འདི་བྱས་ནས་ང་ཚོས་ད་བོད་ཀྱི་རུམ་གདན་ཁང་ལྟ་ཡ་རེད་ར། ཨ་ནི་བོད་ཀྱི་རུམ་གདན་ཁང་ཁོ་རང་ལ་ད་བོད་ཀྱི་ད་ཅིག་སྲོལ་རྒྱུན་གྱི་ད་རི་མོ་ལ་སོགས་པའི་རེད་བ། གདན་འཐག་སྟངས་ད་ཚང་མ་དེ་བྱས་བསྡད་ཡོད་ར། འདི་ད་དམིགས་ཡུལ་གཙོ་ཤོས་གཅིག་ད་མི་ཚོ་ཚོང་རྒྱབ་ནས་ནང་ཡོང་འབབ་བཟོ་ཡ་རེད་བ། རེད། གཉིས་ནས་ཡང་སོ་རིག་གཞུང་གཅེས་འཛིན་དང་ཡང་བོད་པའི་རིག་གཞུང་ཡང་ཁྱབ་སྤེལ་འགྲོ་ཡ་ཆེད་དེ་འདྲའི་འདྲ་བོ་ཅིག་བཙུགས་རྒྱུ་རེད་ལགས། རེད་རེད། ད་སྐུ་ངོ་ཡིན་ན་ཕྱག་ལས་གནང་ས་དེ་བལ་ཡུལ་རང་ཆགས་བསྡད་ཀྱི་ཡོད་ར། རེད་རེད། བལ་ཡུལ་དེ་སྤྱིར་བཏང་ད་དཔལ་འབྱོར་གྱི་ཐོག་ནས་གོ་སྐབས་ག་ལང་ཙམ་ཡོད་གང་ཞིག་ལ་ཡང་ཆབ་སྲིད་ཐོག་ནས་རྙོག་དྲ་ཚ་བོ་ད། དེ་འདྲ་ཡོད་དུས་ཡང་སྐུ་ངོ་གི་དམིགས་བསལ་གྱི་དེ་འདྲ་རུམ་གདན་དང་Tibet Rug House, Tibet Treasure House དེ་འདྲས་ལ་དམིགས་བསལ་ཡང་དཀའ་ངལ་འགྲོ་ཁྲིད་མི་འདུག། དེ་འདྲ་ད་དཀའ་ངལ་འཕྲད་མ་སོང་། ད་མི་སོ་སོའི་བསམ་བློ་གཅིག་ནས་ང་དེ་འདྲ་བལ་ཡུལ་ནང་ལོགས་ལ་ཅིག་སྐྱབས་བཅོལ་རང་བྱས་བསྡད་ཡོད་ར། ལག་ཁྱེར་ཚང་སྐྱབས་བཅོལ་ནང་ཡོད་ར། ང་བོད་ཀྱི་རུམ་གདན་ཁང་ནང་དམིགས་བསལ་དང་པོ་བྱས་འདྲ་གལ་ཡོད་མ་རེད། གལ་ཡོད་མ་རེད་ད། ང་ཚོ་ཚོང་བརྒྱབ་སྟེ་བོད་ང་ཚོ་ཚོང་བརྒྱབ་རྒྱུ་དེ་ང་རང་ཚོ་གཅིག་པོ་མ་རེད། ནེ་པཱལ་གཞུང་མི་འབོར་མང་པོ་ཅིག་ལ་ང་ཚོས་ད་རོགས་རམ་བྱེད་དགོས་ར། ང་ཚོས་ཚོང་བརྒྱབ་ལས་ཀ་བྱེད་ཆོག་ལས་མི་ཚང་མ་ཁོང་ཚོ་རེད་བ། རེད་རེད། བ། ཨ་ནི་ང་ཚོས་ཁེ་བཟང་གཞུང་ལ་ཁྲལ་ཡག་པོ་སྤྲད་ཡོད་ར། རེད་རེད། འདྲ་སོང་ཙང་། ཨ་ནི་མང་ཆེ་ང་ཚོའི་བཟོ་གྲྭ་མང་ག་བ་ཡིན་ན་བོད་ཡིག་བྲིས་མ་རེད། ངས་དེ་བོད་ཀྱི་རུམ་གདན་ཁང་དང་Tibet Rug གཉིས་ཆ་བྲིས་དགོས་རེད། བོད་ཡིག་གཉིས་བྲིས་དགོས་ད། ཁོ་གནད་འགག་འདྲ་བོ་བརྩིས་ནས། རེད། འདི་བྱས། ཨ་ནི་དེ་Tibet Treasure House དེ་ང་ཚོས་ཅིག་བཙུགས་ནས་འདི་ལོ་གཉིས་ཙམ་འགྲོ་རེད། ད་ང་ཚོའི་དམིགས་ཡུལ་དེ་ང་རང་ད་བོད་ཟེར་མཁན་དེ་བཙུགས་པ་དེ་Tibet House ལམ་འགྲོ་འགྲོ་བཅུག་ས། Treasure House དེ་བོད་རང་བྲིས་ནས་ཁོ་རང་ཁོའི་མིང་དེ་བེད་སྤྱོད་བཏང་ནས། སྔ་མ་ང་ཚོ་འདིའི་སྔོན་ལ་བོད་ཀྱི་རུམ་གདན་ཁང་མ་བཙུགས་གོང་ལ་ང་ཚོ་Himalayan Carpet Handicrafts། འདིའི་སྔོན་ལ་ང་ཚོ་Sky Lake Carpet Handicrafts བཙུགས་པ་ད། འདི་ཚོ་ལམ་འགྲོ་ཞེ་པོ་ཞེ་པོ་མཁན་བྱུང་བ་ད། Sky Lake དེ་ང་ཚོ་Sky Lake Export བཟོས་བཞག་རེད། ཅ་ལག་བཏང་ས་དེ། འདི་འདྲ་འདྲ་བོ་རེད། མིང་བརྗེ་པོ་བརྒྱབ་ནས་ལམ་འགྲོ་རྒྱག་ཡས་འགྲོ་འདི་ག་འདྲ་ག་འདྲ་སླེབས་ཡོད། གཅིག་ད་སྔ་མ་ང་རང་ང་འདི་ངའི་ལས་ཅིག་ལ་དེ་ངའི་སྐྱེ་དམན་ཅོ་ཅོ་ཚོའི་ལས་བྱས་བསྡད་ཡོད་ར། ད་ང་གཞུང་ལས་དགོངས་པ་རྩ་བཏང་བྱས་ད་ང་ལས་ཅིག་ད་བྱེད་དགོས་ར། རེད། ཨ་ནི་ང་ཚོ་བོད་ཀྱི་རུམ་གདན་ཁང་ད་ང་རང་དམིགས་ཡུལ་དེ་བོད་དེ་མིང་དེ་ཡག་འགྲོ་ཟིན་དེ་བཏགས་རེད། རེད། ད་ཕྱི་ཡོད་ལ་ད་ང་ཚོ་བོད་ཀྱི་རུམ་གདན་ཁང་ད་བོད་པའི་མིང་འཁྱེར་བསྡད་རེད། ཨ་ནི་ང་ཚོ་རྒྱུ་ཆ་རེད་བ། ལས་ཀ་ཚོ་དོ་སྣང་ཞེ་པོ་བྱེད་དགོས་རེད། ཁ་ཆེ་ཡག་པོ་མ་བྱུང་ན་བོད་རེད་ཟེར་གི་རེད། རེད། བོད་མི་རེད་ཟེར་གི་རེད། འོ་དེ་ང་ཚོ་རྒྱུ་ཆ་ཚོ་ལ་དཔེ་དག་པོ་བཟོ་བ་རེད། གདན་ཚོ་དཔེ་ཚད་རྒྱག་དུས་ལ་རིང་ཐུང་མ་ཤོར་བ། གདན་ལ་ཚོས་གཞི་མ་འདྲ་མེད་པ། དེ་ཆ་གཅིག་ཡོད་ན་ཚོས་མ་འདྲ་ཡོང་སྲིད་ཀྱི་རེད། རེད་རེད། ཨ་ནི་གདན་ཡང་ཚོས་ལོག་ཡས་མེད་ཀྱོག་བ། ད་སྤུས་དག་པོ་ཡག་པོ་བཟོས་པ་རེད། དེ་འདྲ་བར་སྤུས་དག་པོ་ཡག་པོ་བཟོས་པ་འདི་གིས་དེ་འདྲ་གདན་མུ་མཐུད་ནས་ཡག་པོ་གནས་ཅིག་དང་ཚོང་ཡག་པོ་ཡོང་ངེས་རྒྱུ་མཚན་རོ་དེ་འདྲ་འགྲོ་རེད་ནོ། སྐུ་ངོའི་བཟའ་ཟླ་ཡི་བལ་ཡུལ་རང་ནས་བྱས་ར། རེད་རེད། ཨོ་ཁེ། ངའི་སྐྱེ་དམན་འདི་ནས་རེད། ད་ཕ་ཡུལ་རྩ་ཁོག་བྱས་ཤར་ཁུམ་ལ་སྐྱེས་ཀྱོག་རེད་ཤག། ད་ ད་ངའི་ཨ་ཝུ་ལགས་བོད་ནས་ཚུར་ཡོང་། ངའི་སྐྱེ་དམན་ཨ་ཞང་ལགས་སུད་སི་ཡོང་། ཁོ་ཚོ་དེ་མཆོད་རྟེན་སྐོར་ར་ཐུག་ད། ངའི་སྐྱེ་དམན་ཨ་ཞང་དེ་འདྲ་ཕ་ཕྲུག་གང་སྤྲད་ར་བ་རེད། ཁོ་རང་ཚོ་བྱས། ཁོ་ཚོ་གཉིས་བཀའ་མོལ་ཞུས་ཚེ་འདུག་ཟེར། ད་ང་གཉིས་ཕྱག་མདའ་རྒྱག་དེ་དེ་འདྲ་ཕྱག་མདའ་ཐུག་རྒྱུ་རེད། ཨ་ནི་ངས་ཕྱག་མདའ་རྒྱབ། ད་ཕྱག་མདའ་རྒྱབ་ནས་ང་རང་བུ་ཅིག་དང་བུ་མོ་ཅིག་ཡོད་རེད། རེད་རེད། སྐུ་ངོ་ད་སོ་སོ་འདུག་སེ་དཀའ་ལས་རྒྱབ། ད་ཅིག་མིང་འདྲ་བཟོས་ཚར་བ། Tibet Rock House、Tibet Treasure House། ད་མ་འོངས་པ་བུ་དང་བུ་མོ་དང་འཛུ་ཚང་མ་ཁོ་ཚོ་འདི་ཕྱག་ལས་ད་རང་ནང་ལོགས་ལ་མུ་མཐུད་ནས་བྱེད་ཀྱི་འཆར་གཞི་འདྲ་རེད། ག་འདྲ་རེད། ད་དེ་འདྲ་བའི་བུ་མོའི་སློབ་སྦྱོང་འདི་དེ་འདྲ་ད་ཚོང་འབྲེལ་སློབ་སྦྱོང་ལ་བྱས་ར། སྦེང་ལོར་དེ་ད་ཁྱེད་རང་ཁྱེད་ང་ཁྱེད་ཚོ། དེ་མར་BBA་བྱས་ཚར་རེད། དེ་ནས་ཨ་ནི་ལྡི་ལི་ལ་ཡང་ཌི་པི་ལོ་མ་ཁོ་རང་བྱས་པ་རེད། དེ་འདྲ་སོང་ཙང་དེ་འདྲ་བུ་མོ་ད་ངའི་མཉམ་པོ་ལས་ཀ་བྱས་བསྡད་ཡོད། ད་བཟོ་སྒྲིག་དེ་ཚོང་རྒྱག་དེ་མང་ཆེ་བུ་མོ་འགན་འཁྱེར་ཡོད། ད་ཚོང་པ་ལ་ང་ཚོ་ཡི་གེ་བྲིས་དང་ཚོང་པའི་མཉམ་པོ་འབྲེལ་བ་བྱས། ད་ང་ཚོ་འདི་ང་ཚོ་ད་ཅིག་ས་གནས་བཙོང་ཡོད་རེད་བ། ཨ་ནི་འདི་ནང་བཙོང་མཁན་འདི་ནང་ང་ཚོ་ད་བོད་ལ་འགྲོ་གི་རེད། ད་ཡུ་རོབ་དང་ཨ་མེ་རི་ཀ་དང་བོད་པ་མང་པོ་ཉོ་གི་རེད་ད། ད་བོད་པ་ངོ་ཤེས་པ་ཚོ་ལ་ཅིག་རེད་བ། ག་རེ་ཟེར་པར་འདྲ་བོ་བཏང་ཡ་མ་ཁོང་ཚོ་དགའ་བོ་ར་ཅིག་ད། ལྷག་པར་དུ་2019་20་ནང་ལ་ད་ནད་ཡམས་བྱུང་འདུག་ལ། ད་ལས་ཡོད་མ་ར། ཨ་ནི་ཧྥེ་སི་བུག་དང་འདི་ཚོ་ལ་ནང་ལོགས་ལ་ཁྱབ་བསྒྲགས་འདྲ་ཤུགས་ཆེན་པོ་དང་ནི་གཅིག་གཅིག་གཉིས་བལ་ཡུལ་དཀའ་ངལ་ནི་ཡོད་ཧ་གོ་ར། ངོ་ཤེས་པ་གཅིག་དེ་གཉིས་གཉིས་གཉིས་ཁྱབ་བསྒྲགས་ཕྱིན་ནས་ཨོ་ཤུགས་ཆེན་པོ་འགྲོ་སོང་ཨ། དེ་འདི་དེ་དང་ནི་ང་ཚོ་འདི་ཕྱི་ཚོང་དེ་བྱེད་དགོས་རེད། ཨེག་སི་པོར་ཊི་འདི་ཚོ་ར། ཕྱི་ཚོང་འདིའི་ནང་ལ་ང་ཚོ་ཨ་རིའི་ཚོང་པ་ཡོད་རེད། ཚོང་པ་ཤུགས་ཆེན་པོ་མཁན་མ་རེད། ཨ་ནི་ཡང་དབྱིན་ཇི་ལུང་པ་ལོན་ཌོན་ནས་ཚོང་པ་ཡོད་རེད། ཨ་ནི་ཨོ་སི་ཀྲེ་ལི་ཡ་གཅིག་ཡོད་རེད། ད་ཨོ་སི་ཀྲེ་ལི་ཡ་ཚོང་པ་དེ་རང་དེ་ལོ་གཅིག་འགྲོ་མ་འགྲོ་རོགས་རེད། དེ་རྐང་གཅིག་གཉིས་དུ་ཐ་ཡ་ནི་རེད། ཨ་ནི་སྔ་མ་ང་འདི་ར་ཤི་ཡ་ལ་ཚོང་པ་ཡོད་རེད། དེ་ཤུགས་ཆེན་པོ་འོ་རྒྱག་པ་རེད། འོ་དེ་བཞིན་ནི་ད་མ་འོངས་པའི་ད་ཅིག་བུ་མོ་ཡི་ད་དེ་འདྲ་ཚོང་རྒྱག་ཡ་དེ་དེ་ཚང་མ་ངས་བུ་མོ་ག་ལེ་ག་ལེ་རྩིས་སྤྲད་བསམ་བློ་ར་ཡོད་རེད། ད་བུ་མོ་དེ་འདྲ་བྱས་བསྡད་ཀྱི་ཡོད་རེད་ད། དེ་འདྲ་སོང་ནས་བུ་ཡང་ངས་སོ་ཡི་སློབ་སྦྱོང་བྱས་རེད། སོ་ཡི་སློབ་སྦྱོང་བྱས་རེད། ཁོ་ད་སོ་ཡི་བེ་ཅི་ལར་ཐོན་ས་རེད། ཨ་ནི་2018་ཐོན་པར་2019་ནས་རྒྱ་གར་སྨན་ཁང་སོ་སྨན་ཁང་ལ་དང་བླངས་ལས་ཀ་བྱེད་ཚུལ་ཉམས་མྱོང་ས་ཡ་ཆེད་དུ། 20་ནད་ཡམས་སླེབས་པར་ཡར་སླེབས་པ་ར། ནད་ཡམས་མི་ལེན་ད་བལ་ཡུལ་ལ་བསྡད་བསྡད་འདྲ་བོ་རེད། དེ་ནས་ཁོ་རང་ཡང་ཅིག་ཕ་སློབ་སྦྱོང་མུ་མཐུད་ནས་བྱེད་བསམ་བློ་འདྲ་བོ་ཡོད་རེད། དེ་ནས་ཡིག་ཚད་བཏང་དེ་འདྲས་བྱེད་བསྡད་པ་རེད། ད་ཁོ་ད་ལོ་ད་སྤྱི་ཟླ་4་པ་5་པ་ནང་ནས་ག་རང་ཙམ་ཅིག་འགོ་ཚུགས་པ་རེད། སློབ་སྦྱོང་མུ་མཐུད་བྱས་ཁོ་དེ་རག་དང་མ་རག་ཟེར་ར། འོ་དེ་འདྲས་འདྲ་བོ་བྱེད་འདུག་ཟེར་རེད། ད་རག་ཧའུ་སི་དེ་ཕ་རྩིས་སྤྲད། ཊེ་ཤར་ཧའུ་སི་དེ། དེ་རེད། ངས་ཟེར་བ་ད་བུ་མོ་ཡི་ད་ཕ་ཡི་དེ་ལས་ཀ་ཤུགས་ལས་བྱེད་དགོས་རེད། ང་ཚོ་བཟོ་གྲྭ་ལ་འགྲོ་རེད། དེ་སྤྲུལ་ས་ལ་འགྲོ་རེད། དེ་ཐང་མེད་མཉམ་པོ་སྐད་ཆ་བཤད་པ་རེད། ཅིག་ལས་བྱེད་སྐད་ཆ་བཤད་དེ་དེ་ཚོང་པ་འདྲ་ཡོང་ན་ཡང་དེ་བསྟན་ངོ་བཀྲམ་ངོ་མང་པོ་བྱེད་དགོས་ར། ཤུགས་ལས་ཤུགས་ཆེན་པོ་རེད་བ། ད་དེ་ཁོང་ཚོ་འཇོན་གྱི་རེད། ཁོང་ཚོ་བྱེད་ཐུབ་ཡོད་ཅིག་རེད། ཨ་ནི་ད་ང་རང་གཞུང་ལས་ཀ་བྱས་པ་གཞུང་བཀའ་དྲིན་ད་མི་མང་པོ་ཅིག་ལ་འབྲེལ་བ་ཡོད་རེད། མི་མང་པོ་ཅིག་གི་འབྲེལ་བ་ཡོད་ནང་བཞིན་སོ་སོ་ལ་ཉམས་མྱོང་ཞེ་པོ་ཆགས་ར། འདི་ཡིན་ན་ཡང་བུ་མོ་ཁོང་ཚོ་ལ་འབྲེལ་བ་དེ་མུ་མཐུད་ནས་ཡག་པོ་ཆགས་འགྲོ་ར། དེ་བྱས་ན་ང་རང་དེ་ཉིད་ཞུས་པ་ནང་བཞིན་ད་ངས་ཅ་ལག་རྙིང་པའི་ཚོང་ཁང་དེ་བཙུགས་ཡས་དེ་གཅིག་བོད་པའི་རིག་གཞུང་ཅ་ལག་རྙིང་པ་མཁོ་སྒྲུབ་འདྲ་བོ་བྱས་ར། གང་ལྟར་ནི་བོད་ལ་འགྲོ་ད། ད་བོད་ཀྱི་ཅ་ལག་རྙིང་པ་དེ་བོད་ནས་ཚུར་ཨོ་ར་ད་བོད་རང་ལ་ཕར་འགྲོ་ཐུབ་ན་བསམ་བློ་ངའི་བསམ་བློ་གཅིག་འདི་རེད། ཁོ་བོད་ཀྱི་ཅ་ལག་བོད་རང་ལ་ལག་ཡིན་ད་རྙིང་པ་ལྷག་རེད་ར། ཨ་ནི་བོད་ཀྱི་ས་ཆུ་ཚོ་ལ་ཅིག་ཕན་ལ་ར། ཅིག་ཨ་ནི་བཅུད་ཆས་དང་ཅིག་ར་ནི་མང་པོ་ཡོང་སྲིད་ར། དེ་བྱས་ནས་ད་ངས་ལོ་རྒན་གོག་བྱས་ན་ད་ཅ་ལག་རྙིང་པ་ལས་ཁུ་ཁྱོག་ཞེ་དྲག་ཡོད་མ་ར། དེ་རིང་ཚོང་ཁང་ལས་དུས་སྐད་ཆ་བཤད་བཤད་བཤད་ར་ནི་ཅ་ལག་རྙིང་པ་རེ་རག་ཡོད་ན་རག་ཇུ་མེད་ན་ཡོང་། ཨ་ནི་དེ་མི་ཅ་ལག་རྙིང་པ་གསར་པ་རེད་ན་མི་མང་པོ་ཅིག་ཡོད་ར། ཅ་ལག་རྙིང་པ་འགྲོ་མཁན་ད་དཔེ་བྱས་ན་ཚོང་པ་འགྲོ་ཡིན་ན་ཅ་ལག་གསར་པ་ཉོ་བའི་མི་100་ཐམ་པ་ཡིན་ན། ཅ་ལག་རྙིང་པ་ཉོ་བའི་མི་ལྔ་དྲུག་ནི་ཡོང་མ་ར། རེད་རེད། འོ་འདི་ལྷོད་ལྷོད་འདྲ་བོ་བྱས་ད་མ་འོངས་པའི་ཨོ་ཟེར་ཚེ་རིང་པོ་འདྲ་ཨོ་བྱུང་ན་ཅ་ལག་རྙིང་པ་ར་དེ་ལྷོད་ལྷོད་འདྲ་བོ་བྱས་བསམ་བློ་འདྲ་བོ་དེ་ཡང་ཅེ་ལས་ཡ་ཅེ་མེད་པ་ཞིག་ན། ཨ་ནི་ཡང་ཅེ་བསམ་བློ་གུ་ཡངས་པོ་དང་ཡག་པོ་བཏང་མ་ཤེས་ན་ཡང་བུ་ཚོ་ལྟོགས་ཆགས་འགྲོ་ར། རེད། ཡང་བསམ་བློ་གུ་ཡངས་པོ་བཏང་ཐུབ་ཡང་ཆོས་འདྲ་བོ་བྱེད་ཐུབ་ཡང་ཕར་ཚུར་ཡང་གནས་སྐོར་དང་འདྲེས་ཏེ་འགྲོ་ཐུབ་པ་ཡིན་ན་ཡང་གུ་ཡངས་ཆགས་འགྲོ་ར། རེད་རེད། འདི་བྱས་ནས་ད་ང་རང་ཅ་ལག་རྙིང་པ་ང་རང་མང་པོ་བྱས་བསམ་བློ་འདྲ་བོ་ར་རེད་ཟེར་ག་ར། རེད་རེད་རེད། ཁོང་ད་ལྟ་ང་ཚོ་བཀའ་མོལ་ཞུས་བསྡད་ཡོད་ར། ཨ་ཧ་མོ་མེན་ཊི་ཅེས་བྱས་ཁོང་མཁྱེན་གྱི་ཡོད་ན། ལགས་ལགས། ཨ་ཧ་མོ་མེན་ཊི་ད་མཐོང་ཧ་གོ་ཡོད་ད། ལགས་འོང་ལགས་འོང་། དེ་གིས་ང་ཚོ་ཅིག་འཆར་གཞི་འཆར་སྣང་རྨི་ལམ་རེ་བ་དེ་འདྲས་དེ་འདྲས་སྒང་ལ་གླེང་མོལ་བྱེད་ཀྱི་ཡོད་ར། ལགས་ལགས། དེ་གིས་ད་སྐུ་ངོ་སོ་སོས་ཀྱི་མི་ཚེ་ནང་ལོགས་ད་རྒྱུན་རིང་པོ་ཕྱག་ལས་གནང་ཡོད་རེད། ལགས་ལགས། སྤྱི་ཚོགས་ཞབས་ཞུ་ག་ལང་ཙམ་བསྒྲུབས་ཡོད་རེད། ད་སོ་སོ་སྒེར་གྱི་ཚོང་ལས་གཉེར་བྱས་བྱས་ད་དུས་ཚོད་ག་ལང་ཙམ་ཕྱིན་ཡོད་ར། རེད། དེ་ནང་ལོགས་ལ་སོ་སོ་ལ་ཅིག་ཨ་ཧ་ལས། ཨ་ཧ་མོ་མེན་ཊི་འདི་ག་རེ་བྱུང་ཡིན་ན། ད་ཧ་ཟེར་མོ་མེན་ཊི་འདི་ད་མང་པོ་ཡོད་འགྲོ། རེད་བ། ཅིག་ད་ག་ནས་གཞུང་ལས་ཁོ་རང་བསམ་བློ་བཏང་བྱས་པ་ན་ཨ་མ་དཔལ་འབྱོར་བློན་ལས་བྱེད་ད་ང་འགན་འཛིན་ལས་རོགས་འགན་འཛིན་བྱེད་པའི་སྐབས་སུ། ངས་བྱས་པ་ནས་མ་རྩ་སྒོར་མོ་1་ལ་ང་ཚོས་ཁེ་བཟང་མང་པོ་བཟོས་ཡོད་ར། དཔལ་འབྱོར་བློན་འགན་འཛིན་ལྷན་ཚོགས་ཚོགས་ཆེན་ཚོགས་དགོས་ར། དེ་ཚོ་སུ་སྤོབས་པ་ཞིག་ཡོད་རེད། དཔལ་འབྱོར་བློན་སྡེ་ཚན་22་ཟེར་ནང་ལོགས་ལ་ད་ཁེ་བཟང་ཆེ་ཤོས་ཟེར། ར་འདི་ནང་མ་རྩ་ཆུང་ཆུང་ཅིག་ནང་ཁེ་བཟང་ཞེ་པོ་ཟེར་དུས་ལ་ སྤོབས་པ་བྱས་ཀྱི་ར། རེད། ད་དེ་གཅིག aha moment ལབ་ན་འགྲིག་གི་འདུག་ད། ལགས་འོང་ལགས་འོང་། མ་རེད། རེད། གཉིས་པ་དེ་ང་ཇོ་ལ་གིལ་ཕེ་ཆི་དེ་ལ་ཨ་ནི་ཇོ་ལ་གིལ་མི་མང་འདི་དུ་ལ་ད་དཀའ་ལས་ཞེ་པོ་རྒྱབ་རེད། ས་ཆ་པའི་ས་ཆ་ལ་ཁྲིམས་ཐོག་ཁྲིམས་མཐུན་ཆགས་ཡས་ལ་སོགས་པ་དེ་འདྲ་ལས་ཀ་མང་པོ་ཞེ་པོ་བྱས་རེད། མི་མང་ལ་དཔལ་འབྱོར་ཡོད་ཀྱོག་སྔ་མ་ནས་ད་བཟོ་གྲྭ་འགོ་བཙུགས་པ་ནས་མི་མང་དཀའ་ལས་རྒྱབ་ཀྱོག་དངུལ་དེ་མི་མང་ག་ལ་འཚམ་ཅིག་འདི་བགོ་བཤའ་རྒྱབ་པ་རེད། བགོ་བཤའ་རྒྱབ་དངུལ་ག་ལ་འཚམ་ཅིག་ང་ཚོས་ཁོང་ཚོ་ཕྱོགས་ལ་ད་ཅིག་མི་མང་ཕྱག་ལས་གནང་མཁན་འདིའི་ནང་ལོགས་ནས་ད་མང་པོ་ཅིག་ཆང་དཀའ་ལས་རྒྱབ་པ་རེད་དེ་གྲོངས་པ་ར། རེད། གྲོངས་ཀྱོག་འདི་དངུལ་དགེ་འདུན་རག་ཡོད་མ་ར། ད་དེ་ཚོའི་ཆེད་དུ་ཡང་སྐྱབས་མགོན་རིན་པོ་ཆེ་དངུལ་ཕུལ་བ་རེད། ཨ་ནི་དངུལ་ཕུལ་ཀྱོག་དེ་བསྔོ་རྟེན་དང་ཨ་ནི་སྐྱབས་རྟེན་ཡིན། ཨ་ནི་དེ་སྐྱབས་མགོན་ཡ་སྐུ་སྒེར་སྙན་སེང་ཞུས། དེ་དང་ཆབས་ཅིག་ད་ཇོ་ལ་གིལ་གཞིས་ཆགས་ཀྱི་ལོ་རྒྱུས་དེ་ཚང་མ་སྙན་སེང་ཞུས་བྱུང་ན་གཟིམ་ཆུང་མཇལ་ཁ་ཅིག་ཡ་ཅིག་གོ་སྐབས་བྱུང་ན་གནང་རོགས་གནང་ཟེར། སྐུ་ངོ་དྲུང་ཆེ་ལ་མ་ཞེས་པ་ཡི་གེ་ཕུལ་བ། ཨ་ནི་ཞུ་བ་སྐུ་ངོ་སྤྱི་ཡོངས་ཀྱི་ཁོང་ཚོ་སྙན་སེང་ཞུས་པ་ཡིན། ད་ཁོང་ཚོ་ཤོག་འདི་འགྲིག་གི་འདུག་ཁྱེད་རང་ག་རེ་ཞུ་ཡས་དེ་ཚང་མ་ཞུ་རྐྱང་མ་ཤོག་གསུངས་སོང་། དེ་ད་དེ་ཞག་མ་གཉིས་གསུམ་གྱི་ནང་ད་གཞིས་ཆགས་ཐོག་མ་ཆགས་པ་ནས་བཟུང་ལོ་རྒྱུས་བྲིས་ར། ཁོ་ཤ་ལང་ལོ་རྒྱུས་བྲིས། དེ་ནང་ང་རང་ལས་ཀ་བྱེད་ཀྱི་སྐབས་མཚམས་དེ་ནང་ད་ལོ་གསུམ་དེ་འགྲོ་གི། 2003་ནས་འགོ་བཙུགས་2006་རེད། ཨ་ནི་དེའི་ལོ་གསུམ་ནང་ང་ཚོའི་ཚོང་གི་ཁེ་འབབ་ག་ཚོད་བྱེད་འདུག་ར། འདི་ཚང་མ་མཉམ་དུ་བྲིས། ཆ་ཚང་བྱས་ན་ངས་རྡ་རམ་ས་ལ་བཅར་བ། དེ་གཟིམ་ཆུང་བཅར་ར་རེད། དམིགས་བསལ་བཅར་བྱས། གཞུང་འབྲེལ་གྱི་ཐོག་ལ། ད་གཟིམ་ཆུང་བཅར་དེ་ལ་ད་ངས་ཡིག་ཐོག་ལ་ཆ་ཚང་ཕུལ་བ་དེ་ངག་ཐོག་ལ་ཆ་ཚང་ཞུ་ཡ་བྱུང་། ཨ་ནི་ཅིག་ང་རང་ད་བོད་ཀྱི་ལོ་རྒྱུས་རེད། ངའི་པཱ་ལགས་ང་ལོ་6་རྒྱ་མི་བཙོན་ཁང་ད་ལོ་15་ཚེ་ཨེ་མ་གང་ཟེར་ལུང་པ་དེ་ང་1880་ཐམ་པ་ལ་བཏང་ར་བ། 81 82་ལ་བོད་ནས་སུ་པཱ་ལགས་ཆེ་ང་ཆེ་ངའི་སྤུན་ཀྱག་བུ་མོ་ཆུང་བ་ཡོད་རེད། ང་ཚོ་སུ་ཡོང་བ་རེད། བུ་མོ་དེ་ད་ལྟ་ཊི་སི་བི་བཅུག་པ་རེད། ཊི་སི་ད་ལྟ་ཧྥ་རན་སི་ལ་ཡོད་རེད། ཨ་ནི་ང་ཚོ་མ་སུ་རི་བཅུག་པ་རེད། འདི་བཞིན་ནས་ད་ཅིག་དེ་ཚོ་ལོ་རྒྱུས་དང་ནི། བོད་ཀྱི་གནས་སྟངས་ཆེ་ར་གནས་སྟངས་ཆེ་སྐྱབས་མགོན་རིན་པོ་ཆེ་ད་ཅིག་བོད་ལ་2003་ང་ཕྱིན། དེ་ཚོས་ཇོ་ལ་གིལ་རྩིས་མ་ལེན་གོང་ལ་ནི་དེ་ཅིག་བོད་ལ་ངའི་སྐྱེ་དམན་དང་སྐྱེ་དམན་པཱ་ལགས་བྱས་ང་ཚོ་ཕྱིན་པ་རེད། སྐྱེ་དམན་ཕ་རུ་བོད་ནང་ལ་སྤུན་ཀྱག་ལས་གྲོངས་བྱས་ནས། དེ་ཚོས་བོད་ནང་ཕྱིན་ན་པར་ཁ་ཤས་རྒྱག་བྱུང་བ། དེ་ཚོ་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུས་པ། ལྷག་པར་བོད་ཀྱི་ནང་དུ་སྟོན་འོས་ད་ཅིག་གནས་རྩ་ཆེ་བ་རྩིབས་རིས་ལོ་རྒྱུས་ཚོ། དེ་ཚོ་སྙན་སེང་ཞུས་བཞིན་ད་དེ་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུ་བ་དེ་མི་ཚེ་ནང་སུ་རེད་བ། རེད། ཅིག་ག་རེ་ཟེར་ད་གཞུང་ལས་ཀ་བྱས་པ་དེ་སུ་ག་རེ་ད་ཧུར་ཐག་པ་ད་བྱས་ལབ་ན་འགྲིག་གོ། དེ་ཚོ་བྱས་པའི་གྲུབ་འབྲས་དང་ག་རེ་དཀའ་ལས་རྒྱབ་སྐྱོར་དེ་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུ་ཐུབ་སོང་ཨ་བསམ་བསམ་ཞིག་རེད་བ། ད་དེ་ངས་ང་རང་བཙན་བྱོལ་ནང་ལ་ལས་ཀ་བྱས་པ་དེ་ཅིག་གཞུང་ཞབས་ཕྱི་ཞེས་གོ་རག་གི་ད་བྱ་དགའ་ཆེ་ཤོས་ཅིག་རག་སོང་བསམ་བསམ་དེ་འོ་ད་གཅིག་དེ་འདྲ་བོ་རེད། རེད་རེད་རེད། ང་ཚོ་ནི་ངའི་པཱ་ལགས་ལ་དེ་གསུངས་སོང་། ད་སློབ་སྦྱོང་དེ་ལ་ཁྱེད་རང་སློབ་གྲྭ་ཐོན་ན་ཨ་ནི་གཞུང་གི་ལས་ཀ་བྱེད་དགོས་ད་གསུངས་སོང་། བཀའ་གནང་འདི་པཱ་ལགས་བཀའ་བརྩིས་ནས་གཞུང་ལས་ཀ་བྱེད་ཐུབ་ས་རེད། ཁྱེད་སྔ་མ་ང་སློབ་གྲྭ་འདི་ལ་ངའི་བསམ་པ་ལ་ང་བི་ཀོམ་སྦྱངས་ནས་དེ་ཀོ་མར་སི་དེ་ཀོ་མར་སི་དགེ་རྒན་མི་འདུག་ཡག་པོ་དེ། ནས་ཀོ་མར་སི་ཁོ་རང་སྦྱངས་ནས་ངས་ཀོ་མར་སི་དགེ་རྒན་བྱེད་བསམ་བྱུང་བ་རེད། ང་དེ་ཚོ་ཡང་བྱེད་ཐུབ་པ་མ་རེད། འདི་འདྲ་འདྲ་པོ་རེད། ལགས་འོང་ལགས་འོང་། སྐུ་ངོ་ང་འདི་བཀའ་འདྲི་ཞུ་བསམ་སོང་། སྐུ་ངོས་ད་དེ་འདྲ་བ་ཚོ་ཕྱག་ལས་མང་པོ་གནང་ཡོད་ར། ད་སྐུ་ངོས་མར་རྒྱབ་བཤད་ཞིག་བརྒྱབ་ནས་སོ་སོའི་གི་ད་ཕྱག་ལས་གནང་ཡོད་དེ་ཚོ་ལ་མར་རྒྱབ་བཤད་ཞིག་བརྒྱབ་ནས་ད་སྐུ་ངོས་ང་ཚོའི་ལོ་ཚད་དེ་ཨམ་ཅིག་སྐབས་སུ་སྐུ་ངོའི་གནས་སྟངས་བརྗོད་ར་འདི་ལ་མར་ཅིག་རྒྱབ་ལོགས་ཅིག་ཕྱི་བལྟས་བྱས་བྱས་ཁོ་ལ་དེའི་དུས་ཚོད་སྐབས་སུ་ཏིས་འདི་འདྲའི་རོ་བྱས་ཡོད་ན་ཟེར་བྱས་ཅིག་འདི་འདྲའི་རོ་ཡོད་ན་བཀའ་སློབ་ལམ་སྟོན་རོ་ཅིག་ད་བཀའ་སློབ་ལམ་སྟོན་ཟེར་ད་གས་མ་ད་སྤྱིར་བཏང་ད་ང་རང་ཚོ་ལོ་ཚད་ཟེར་འདི་ལོ་25 30 30 40 བར་དེའི་ནང་ལོགས་དཀའ་ལས་རྒྱག་མ་ཐུབ་ན་ཚར་འདུག་ད་ལོ་30་གཡས་གཡོན་འདིའི་ནང་ལོགས་ལ་ད་ཅིག་སློབ་སྦྱོང་ཡིན་ན་རེད། ཉམས་མྱོང་ཡིན་ན་རེད། སྤྱི་ཚོགས་འགྲོ་སྟངས་ག་ལ་ཙམ་ཤེས་རེད། དུས་ཚོད་དཀའ་ལས་རྒྱག་དུས་ཚོད་རེད་འདུག་འདི་ཡིན་ད་ང་རང་ཚོ་ཅིག་གཞོན་སྐྱེས་ཡིན་ན་རེད། སུ་ཡིན་ན་ད་ཅིག་དཀའ་ལས་མ་བརྒྱབ་པའི་གྲུབ་འབྲས་ཐོན་ཡོད་མ་རེད། ད་འདི་ཚོས་ད་ཉིས་སྟོང་ང་ལོ་37་ཡིན་ན་དེ་དཔལ་འབྱོར་ལུང་ལག་ཤེས་སོང་བའི་འགན་འཛིན་བསྐོས་པ་རེད། ཨ་ནི་དེ་ནས་30་ག་ཚོད་40་ཞེ་གྲངས་ནང་ནས་42་རེད་ཇོ་ལ་གིལ་ལ་བྱས་པ་ར། ད་དེའི་སྐབས་སུ་དུས་ཚོད་ཡག་ཤོས་རེད་ཤག་ད་སོ་སོ་སྒེར་གྱི་ཅིག་དཀའ་ལས་འདྲ་བོ་བརྒྱབ་ན་བརྒྱབ་ཐུབ་ཡས་དང་འཇོན་ཐུབ་ཡས་དང་ར། ཅིག་ལས་ཀ་འདྲ་བོ་བྱས་ན་ཞེད་སྣང་འཚེར་སྣང་མི་འདྲ་ཞིག་ལས་ཀ་ཅིག་བྱས་ན་དེ་བྱེད་ཐུབ་མ་རེད་བསམ་བསམ་མེད་སྐྱོར་སེམས་ནང་ལོགས་ལ་ག་རེ་ད་བྱེད་ཐུབ་བསམ་བསམ་མ་རེད། ཚོར་སྣང་དེ་ཡོང་དེ་དེ་འདྲ་བོ་ཅིག་རེད། ད་དེ་འདི་ཆེན་པོ་བྱེད་པ་ཞིག་མི་འདུག་རེད་རེད། ཨའོ་ང་ཚོའི་བཀའ་མོལ་དེ་གོ་ས་འཕྲོད་ནས་ངས་དྲི་བ་ག་རེ་ག་རེ་བསྐུལ་མེད་གོ་ཚུལ་མ་ས་ལོང་རེད། ང་རང་གིས་ད་དྲི་བ་བསྐུལ་དགོས་བསམ་བསམ་འགྲོ་བྱོས་ར། ཕལ་ཆེར་ད་གིན་ཡར་མར་འཕྲོས་བྱས་བྱས་ག་ལ་གང་འཚམ་ཞིག་འདི་ན་ཚུད་པ་འགྲོ་ཆགས་ས། གཅིག་འདི་བཀའ་འདྲི་ཞུས་ན་འགྲིག་གི་ཡོད་ན། ད་ང་ཚོའི་གི་བལ་ཡུལ་ནང་ལོགས་ལ་ད་དེང་སང་བོད་ཚོང་པ་མང་པོ་ཞིག་བྱོས་ར། ད་ དེ་ཚོ་ལ་དམིགས་བསལ་གྱི་ཡང་ག་ལ་གོ་སྐབས་འདྲ་ཅིག་ག་རེ་གཟིགས་ཡོད་ན་སྐུ་ངོ་གིས། ད་བལ་ཡུལ་ལ་ཚོང་པ་ག་པར་བྱུང་ད་ཚོང་ད་བལ་ཡུལ་ལ་ད་ང་ཚོ་ལས་ཚོང་པ་ཅིག་ཉམས་མྱོང་ཆེ་ཚོང་པ་ཡར་ཐོན་ཆེ་མང་པོ་ཡོད་ར། དེ་ན་ཡང་ཚོང་པ་གསར་པ་དེ་ཡོང་སྲིད་ར། གསར་པ་དེ་ནས་ད་ཚོང་ཅིག་ག་རེ་བརྒྱབ་ན་ད་རྒྱ་གར་ནང་བལ་ཡུལ་ད་བལ་ཡུལ་ཇི་ལྟར་ཚོང་རྒྱག་ལས་རེད། ད་བལ་ཡུལ་རང་སོ་སོ་བརྒྱབ་ན་ཐོན་གྱི་མེད་ཕྱི་ཁང་ཅ་ལག་འདོན་འགྱུར་བ། ཨ་ནི་བོད་ནང་ལོགས་བྱས་ན་བོད་ཀྱི་དེ་འདྲ་རྒྱ་མི་དངུལ་དེ་རྩ་ཆེན་པོ་ཞིག་ལ་བོད་ནང་ཕར་ག་ལ་བཙོང་ཐུབ་པ་ཡིན་ན་ཁེ་བཟང་ཡག་པོ་འདུག་རེད། དེ་འདྲ་སོང་ཙང་གཞོན་སྐྱེས་དེ་ད་ལས་ཀ་ག་འདྲ་འདྲ་བོ་བྱས་ན་ཅིག་ཚོང་ཁང་འདྲ་བོ་ཟེར་ན་རེད། ཟངས་འདྲ་བོ་ཟེར་ན་རེད། ས་ཁུག་དེ་ཡག་པོ་ཅིག་དགོས་རེད་དམ་ར། ས་ཆ་དེ། རེད་རེད། མི་འཛོམས་ས་དང་འགྲོ་ས་དེ་ཁང་པ་འདྲ་དེ་ཆེ་ཤོར་ན་དེ་རེད། ཁང་པ་འགྲོ་སོང་ཆུང་ཆུང་བཏང་ནས་ཚོང་ཡོང་རེད་བསམ་ཁོམ་ད། དེ་ཚོ་གཅིག་བྱས་ནས་ལས་ཀ་འགོ་བཙུགས་དཀའ་ལས་དེ་འཕྲད་རེད། དཀའ་ལས་མ་འཕྲད་སུ་གང་ཡོང་མ་རེད། རེད་རེད། དང་པོར་ཚོང་རྒྱག་དུས་ལ་ཉམས་མྱོང་བསགས་ཡས་ཅིག་དང་ཚོང་དེ་བརྒྱབ་ནས་ངས་ལས་ཀ་དེ་བྱས་ཏེ་ལས་བྱེད་དེ་གླ་ཆ་དང་ཁང་གླ་ཚོ་ཐོན་ཐུབ་བྱུང་ན་འགྲིག་གི་ས་རེད་བསམ་བསམ་ཅིག་ཁོ་ན། ཨ་ནི་ཞུ་ལས་ཀ་བྱེད་ཅིག་ཉམས་མྱོང་བསགས་འདུག་ར། རེད། དེ་འདྲས་བཞིན་ད་ཚོང་དེ་བལ་ཡུལ་ནང་ལ་ག་རེ་བརྒྱབ་ན་མི་ཏིས་གལ་མེད་འགྲོ། ད་ཡིན་ན་བོད་པ་ལ་ཡང་དཀའ་ལས་གང་ཙམ་ཡོད་རེད། ཡིག་ཆ་དེ་ཚོ་དཀའ་ལས་མང་པོ་ཡོད་རེད། རེད་རེད། དེ་མ་གཏོགས་ཤིན་ད་ཚོང་དེ་བལ་ཡུལ་ནང་ག་རེ་བརྒྱབ་ན་ད་ཚོང་ཅིག་ངས་ང་རང་བསམ་བློ་ད་ག་འདྲ་འགྲོ་བྱས་ན་ད་ཁེ་བཟང་ཆེ་ཡོང་དུས་ད་བྱེད་ཐུབ་བསམ་བསམ་དང་ཚོང་རྒྱག་ས་འདུག་བསམ་བསམ་འགྲོ་དེ་འདྲ་དྲན་བསྡད་ཡོད། ལགས་འོང་ལགས་འོང་། ཨ་ནི་གཙོ་ཤོས་ལས་ཀ་ག་རེ་བྱས་ཡོད་ན་ད་ཅིག་བརྟན་པོ་བྱས་ད་ཨ་ནི་སོ་སོ་ཉམས་མྱོང་ཡོད་རྒྱུ་དང་སོ་སོ་ཡོད་ཅིག་དབྱིངས་ཡོད་རྒྱུ་དེ་ལ་ལས་ཀ་བྱེད་གལ་ཆེན་པོ་ཅིག་རེད། རེད་རེད། དབྱིངས་མེད་རྒྱུ་ལས་ཀ་བྱས་ན་ཁོ་ཞེ་པོ་ཁུངས་འཁྱོངས་མ་རེད། ཨ་ནི་ལས་ཀ་དཀའ་ལས་འཕྲད་དེ་ལ་ཚོང་འདྲ་བོ་བྱས་ན་དཀའ་ལས་ལམ་སང་ཁེ་བཟང་ཡོང་མ་རེད། རེད། ངང་སྒུག་བྱེད་དགོས་ར། དེ་ངས་ཞུ་བ་ན་ང་ཚོའི་སྔོན་མ་བཟོ་གྲྭ་སྒོ་རྒྱག་རོགས་བྱས་ཡག་མ་བྱས་ཡིན་ན་ད་ཁོ་རང་ཉམས་མྱོང་ཁོ་རང་ནས་ཁོ་རང་མུ་མཐུད་ནས་ད་མི་རྒན་པ་དེ་ཅིག་ངོ་ཤེས་པ་དེ་སློབ་སྟོན་བྱས་པ་ཞིག་འགྲོ་ཡི་ད་རྒྱུ་མཚན་ཟེར་དགོས་རེད། འདི་གི་རྒྱུ་རྐྱེན་ཟེར་དགོས་རེད། འདི་གྲུབ་འབྲས་ཟེར་དགོས་རེད། དེ་འདྲ་ད་ཚོང་དུ་ཡག་པོ་བྱེད་ཐུབ་པ་ར། འོ་འདི་འདྲའི་འདྲ་བོ་ཅིག་ད་བརྟན་པོ་འདྲ་བོ་བྱེད་གལ་ཆེན་པོ་ཞེ་པོ་རེད། དེ་འདྲའི་འདྲ་བོ་ཡིན་འགྲོ། ལགས་འོང་ལགས་འོང་། འོ་འདུག་སེ་བྱས་ད་ངའི་དྲི་བ་ཕལ་ཆེར་འདུག་སེ་ད་ང་དུས་ཚོད་ཆ་ནས་རེད། གང་ཅི་ཐོག་ནས་འདུག་སེ་བྱས་ག་ལང་ཙམ་ཚུད་འགྲོ་ཆགས་ས། དམིགས་བསལ་གྱི་དེ་འདྲ་ཁྲོམ་བསྟན་དང་འདི་ཚོའི་སྐོར་ལ་ཡང་ཞུ་སྒོ་ང་ཚོ་གཞན་པ་ཅིག་ནང་ལོགས་ལ་གྲོས་བསྡུར་བྱས་བྱས་མ་རེད། ཚང་མ་འདི་ནང་ལོགས་བཅུག་བཞག་ན་ཡང་། ལགས་འོང་། ཨ་ནི་ཁོང་གིས་ཡང་ཕྱག་ལས་དེ་འདྲ་ཚོང་དང་འདི་འདྲའི་ཕྱག་ལས་བྱས་དང་ཞོར་ལ་སྤྱི་ཚོགས་ཞབས་ཞུ་གི་ཕྱག་ལས་མང་པོ་གནང་གི་འདུག་བལ་ཡུལ་དམིགས་བསལ་གྱི་བལ་ཡུལ་ནང་ལོགས་ལ། དེ་ཚོ་སྐོར་ལ་ཡོད་ཞེས་གསུངས་ན་འགྲིག་ཡོད་ན། ད་སྤྱི་ཚོགས་ཞབས་ཞུ་ཞུ་ནས་ཞེ་པོ་ཞེ་པོ་ད་གང་ཡོད་མ་རེད། ད་ང་ཚོ་ཅིག་སྔ་མ་ནས་གཞུང་ལས་ཀ་བྱས་བསྡད་པ་ར། གཞུང་ལས་ཀ་བྱས་ད་ཅིག་ད་དེ་འདྲ་སྒེར་གྱི་སོ་སོའི་ཁྱིམ་ཚང་ཆུང་ཆུང་ལས་ཀ་བྱས་ལ་ད་སྔ་མ་གཞུང་གི་བཀའ་དྲིན་ད་ཉམས་མྱོང་ད་ཞེ་པོ་བསགས་བསྡད་དེ་ལ་སོ་སོ་ཚོང་ད་ག་རེ་ཡིན་ན་ཅིག་བྱ་བ་ལམ་འགྲོ་རུ་ཡག་པོ་འགྲོ་སོང་བ་རེད། ད་ཚོང་འདྲ་བོ་ཨོ་ཙི་ཡག་པོ་ཡོད་དེ་ལ་ད་འདི་རྒྱ་ལས་ཅིག་བལ་ཡུལ་གྱི་ད་ཅིག་བལ་ཡུལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནས་མང་པོ་ཡོད། དེ་ཚོ་ལ་ང་ཚོ་ཡང་རོགས་རམ་འདྲ་བོ་ལ་ངས་མང་པོ་ཡོང་ད། དེ་ངས་སུ་ཡོང་བ་ན་ཧ་ལམ་ངས་ལག་པ་སྟོང་པ་བཏང་མེད། རོགས་པ་གང་ཐུབ་ད་ཡིན་ན་ཡང་དེ་ངས་ཡི་གེ་འོ་ན་ཁྱེར་ཡོང་གི་རེད། ད་དེ་ཚོ་ཡང་འདི་བལྟས་ཏེ་རོགས་པ་འདྲ་བོ་བལྟས་ཏེ་བྱས་འདི་ཡོད་རེད། ཡང་རང་དུ་བོད་པ་དཀའ་ངལ་སྐྱོ་དེ་འདྲ། མཚམས་ཕྱི་ལོགས་དཀའ་ངལ་ཡོད་ཧ་གོ་བ་ཡིན་ན་ནི་དེ་ཚོ་ཡང་ངས་སྐད་བཏང་ནས་ཡང་ཕར་ཚུར་རྩད་གཅོད་འདྲ་བོ་བྱས་ནས་ངས་བལྟས་ཏེ་ངན་པ་སྤྲད་ཀྱི་ཡོད། དེ་མིན་པ་ཡང་བོད་པ་དེ་ངས་ཡང་ཡོང་གི་རེད། ངས་རྩ་ལས། དཀའ་ངལ་འདུག་ཅིག་བྱེད་རོགས་གྱིས་ཟེར་དེ་ཚོ་ལ་ཡང་ལོག་ཅིག་ག་རེ་ཟེར་རེད། ཁོས་རེ་བ་བརྒྱབ་ནས་ཡོང་བ་རེད། ཅིག་གནང་ངེས་ཡོང་བསམ་ནས་ཅིག་སྤྲད་ཡོང་བསམ་བསམ་འདྲ་བོ་ཞིག་ནོ། དེ་ཚོ་ངས་ཅིག་ལག་པ་བཅད་བཏང་སྟོང་པ་བཏང་གི་མེད། ག་དུས་ན་གང་ཐུབ་ཐུབ་ཅིག་ད་ང་རང་སྒོར་མོ་5000་ཡིན་ན་རེད། 10་ཡིན་ན་20་ཡིན་ན་རེད། 30་ད། 50་ཚེ་དེ་འདྲའི་བར་དུ་བལྟས་བལྟས་དེ་འདྲ་བྱེད་མྱོང་། དེ་འདྲའི་འདྲ་བོ་བལྟས་བལྟས་བྱེད་ཆོག་རེད་ད། ཚོང་བརྒྱབ་ནས་སོ་སོ་རྒྱུ་དཔལ་འབྱོར་བཟོས་ནས་མི་ཚེ་སྐྱིད་པ་དང་རྒྱག་ཚ་གས་ཡོང་མ་ར། རྒྱུ་དཔལ་འབྱོར་མེད་ན་ད་དཀའ་ལས་རེད་བ། རེད། སོ་སོ་རྒྱུ་དཔལ་འབྱོར་ག་ཚོད་བྱུང་བ་ཡིན་ན་ཅིག་སེམས་ནས་བདེ་སྐྱིད་དང་དེ་ཚོ་བྱུང་ན་འགྲིག་གི་རེད་བ། རེད། ཡང་ཡིན་ར་ངས་རྒྱུ་དཔལ་འབྱོར་ཞེ་པོ་བྱས་ནས་རྒྱུ་དཔལ་འབྱོར་ཁོ་རང་དོན་དག་ལས་ད་དུས་ཚོད་བཏང་མ་ཐུབ་ཁོ་ར། མ་ཁོ་ར་བྱས། ཨ་ནི་སོ་སོའི་ཁྱིམ་ཚང་དང་སྤུ་གུ་དང་སྤྱི་ཚོགས་ནང་དུས་ཚོད་ཞེ་པོ་བཏང་མ་ཐུབ་འདི་ལ། ཨ་ནི་ལོ་རྒས་ནི་ཤི་ཁ་ཐོག་ནས་ནི་ཨ་ཁ་བསམ་བསམ་དྲན་གྱི་རེད་བ། རེད། ཨོ། ད་ངས་འདི་འདྲས་བྱས་ད་རྒྱུ་ད་བསགས་ཐུབ། ད་རྒྱུ་བསགས་རྒྱུ་དེ་སྤུ་གུ་དེ་བེད་སྤྱོད་ཡག་པོ་བཏང་ན་ཨོ་དེ་ཡག་པོ་བཏང་ན་བཤད་ཐུབ་མ་ར། དེ་འདྲས་འགྲོ་བསམ་ད་ཅིག་རེད། ནི་ངས་སྐྱབས་མགོན་རིན་པོ་ཆེ་ད་གཞན་ལ་ཕན་ཐོགས་པར་གནོད་མ་སྐྱེལ་ཚེ་ཕན་སེམས་འགྲོ་བལྟས་བྱེད་ཐུབ་པ་ཡིན་ན། ཨ་ནི་ཅིག་སོ་སོའི་ལས་རྒྱུ་འབྲས་བརྩི་ཡི་རེད། སོ་སོའི་ཅིག་མི་ལ་ཞབས་པ་ཕན་ན་རེད་བ། ཨ་ནི་སོ་སོ་དེ་བསོད་ནམས་བསགས་ཡི་ཟེར་བ་རེད། རེད། ཨོ་དེ་འདྲའི་འདྲ་བོ་ཅིག་བལྟས་དེ་ནི་རོགས་པ་འདྲ་བོ་བལྟས་དེ། ཁོང་གི་ཐ་མ་དེ་འདྲ་ང་ཚོ་གཟིགས་མོ་གཟིགས་མཁན་ཡོད་རེད་བ། དེ་ཚོ་ལ་ཡང་ཁོང་གི་ངོས་ནས་ཅིག་བརྡ་ལན་ལབ་རེད། མེ་སེ་ཇི་འདྲ་བོ་ཅིག་ད་གཟིགས་མོ་གཟིགས་མཁན་དམིགས་བསལ་གལ་ཆེ་ད་ཅིག་ང་རང་ཚོ་བོད་པ་བཙན་བྱོལ་སོང་ཙང་ཚང་མ་དཀའ་ལས་རེད། དཀའ་ལས་གདོང་ལེན་བྱེད་དགོས་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་མང་པོ་ཞིག་གནང་གི་ཡོད་རེད། འདི་ཚོ་སེམས་ནས་བཞག་ཨ་ནི་སྤྱི་སེམས་སྐྱེ་གལ་ཆེན་པོ་ཞིག་རེད། ཨ་ནི་སོ་ལས་ཀ་ག་རེ་བྱས་ན་ལས་ཀ་ལ་འབད་བརྩོན་བྱེད་དགོས་རེད། ལས་ཀ་ ལས་འབད་བརྩོན་མ་བྱས་ན་ལས་ཡོང་ཡ་མ་ར། ཨ་ནི་སོ་སློབ་སྦྱོང་དང་མཐུན་པའི་ལས་ཀ་རག་ན་རག་མ་རག་ན་ལས་ཀ་ག་རེ་རག་ལས་ཀ་བྱེད་དགོས་རེད། རེད། ཨ་ནི་ལས་ཀ་བྱེད་མཁན་ཡིན་ན་རེད། ཡང་འགོ་ཁྲིད་འདྲ་བོ་ཡིན་ན་རེད། མཚམས་མཚམས་དཀའ་ངལ་མང་པོ་འཕྲད་སྲིད་རེད། དེ་ཚོ་དཀའ་ངལ་དེ་དུས་ལ་དཀའ་ངལ་འདི་དཔེར་ན་ཚོ་ལས་ཀ་བྱེད་ལ་དཀའ་ངལ་ཡོད་ན་དཀའ་ངལ་དེ་ལ་གཡོལ་ཐབས་ཅིག་བྱེད་ཡོད་མ་རེད། དཀའ་ངལ་དེ་ནང་མཉམ་པོ་འཛུལ་འགྲོ་ནི་དཀའ་ངལ་དེ་སངས་ཡས་ཐབས་ཤེས་བྱེད་དགོས་རེད། ནི་དཀའ་ངལ་སངས་འདུག་ར། རེད། དེ་ནས་དཀའ་ངལ་གཡོལ་དཀའ་ངལ་དེ་ཡོད་དོན་ལ་ཕར་འགྲོ་ཤེས་དགོས། རེད། ཨ་ནི་དཀའ་ངལ་ཆེ་རུ་ཆེ་རུ་འགྲོ་ར། དེ་ཚོ་གཡོལ་ཐབས་བྱེད་ཡོད་མ་རེད། དཀའ་ངལ་ནང་འཛུལ་ནི་དཀའ་ངལ་དེ་སངས་ཐུབ་ཡས་གལ་ཆེན་པོ་བྱེད་དགོས་རེད། ཨ་ནི་མཚམས་མཚམས་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ནི་མཚམས་མཚམས་དཀའ་ལས་མང་པོ་འཕྲད་སྲིད་ཀྱི་རེད། རང་གི་ཕ་མ་དཀའ་ངལ་འཕྲད། རང་གི་སྤྱི་ཚོགས་དཀའ་ངལ་འཕྲད་མང་པོ་ཡོད་ར། དཀའ་ངལ་འཕྲད་སྐྱོ་དེ་འདྲས་བྱུང་བ་ནི་སོ་སོའི་སེམས་ནང་ཉར་བསྡད་ན་ཡག་པོ་ཡོད་མ་རེད། ཨ་ནི། འདི་སོ་སོའི་ཕྱི་ལོགས་དཀའ་ངལ་འདྲ་བོ་ཡིན་ན་སོ་སོའི་དཔེར་ན་སོ་སོའི་ད་སྐྱོན་ནོར་འཁྲུལ་ཤོར་ར་ཡང་ཕ་མས་ཅིག་ཧ་གོ་ཡོང་བསམ་ད་དེ་འདྲ་འདྲ་མིན་ནོ་ཡོང་སྲིད་ར། དེ་འདྲ་ཡིན་ན་སོ་ཕ་མ་ལ་བཤད་གལ་ཆེན་པོ་ཞེ་པོ་རེད། ར། ད་ཕ་མ་ལ་བཤད་མ་ཐུབ་ན་ནི་གྲོགས་པོ་གྲོགས་མོ་ལ་ཁོ་གནས་ཚུལ་གསང་ནས་ཁོ་ནི་སེམས་ནང་དཀའ་ངལ་ཆུང་འགྲོ་ར། རེད། ནི་ཁོ་ཚོས་རྒྱབ་སྐྱོར་བྱེད་དགོས་ར། ཅིག་ཁྱེད་རང་འདི་བྱས་ན་ནི། འདི་བྱས་ན་ཟེར་ཁོ་ཚོས་སློབ་སྟོན་འདྲ་བོ་བྱེད་ལ་སོ་སོའི་སེམས་ནང་ལ་གུ་ཡངས་ཅིག་མང་པོ་ཆགས་འགྲོ་ར། དེ་ཚོ་གནད་འགག་ཆེན་པོ་ཞེ་པོ་རེད། ཨ་ནི་ལས་དོན་འདྲ་བོ་ག་རེ་བྱས་ན་སོ་སོ་ཉམས་མྱོང་ཆགས་པ་ན་ནི་ཉམས་མྱོང་ཡོད་མཁན་ནང་མི་གཞན་པ་ལས་ད་ག་ཚོད་ལམ་སྟོན་ཞུ་ཡ་གལ་ཆེན་པོ་ཞེ་པོ་རེད། ཨ་ནི་གཅིག་གཙོ་ཤོས་ད་གཙོ་ཤོས་ལས་དོན་ག་རེ་བྱས་ན་དྲང་པོ་དྲང་བཞག་ར། ཨ་ནི་ལས་ག་རེ་བྱས་པ་ན་ཅིག་རྒྱུན་རིང་པོ་དང་ཅིག་ངང་རྒྱུད་རིང་པོ་བྱས་དང་། སོ་སོ་ལས་ག་རེ་འདྲ་བོ་བྱས་པ་ཡིན་ན་ཅིག་ད་སྤྱི་སེམས་ཅིག་ཁྱེར་ནས་འདི་གཞན་སེམས་ཅིག་ཁྱེར་ནས་སོ་སོའི་དོན་དག་ལས་སྒྲུབ་ཡོང་གི་ར། ད་དེ་འདྲའི་འདྲ་བོ་བྱས་ཡོད་འགྲོ། ད་གཞོན་སྐྱེས་ཚོ་མང་པོ་ཞིག་ན་གཞན་པ་ད་ངས་ཞེ་དྲག་བཤད་མེད། ད་གཙོ་ཤོས་དེ་འདྲའི་འདྲ་བོ་ཡིན་ན་ད་སོ་སོའི་ལས་དཀའ་ལས་རྒྱག་རེད། ལས་རག་ནས་སུ་ཡག་ཤོས་སློབ་སྦྱོང་བྱས་པ་ན་རག་ན་ཡག་ཤོས། དེ་མ་རག་ན་ད་འདྲ་ལས་རག་ཡི་མི་འདུག་ཟེར་བསྡད་ན་འགྲིག་མ་ར། ལས་ག་རེ་ཡིན་ན་བྱེད་དགོས་ར། རེད། ལས་མ་བྱས་ཡི་ཟ་ཡ་འཐུང་ཡ་རག་ཡི་མ་ར། ང་གནས་སྟངས་དེ་དཀའ་ངལ་ཆེན་པོ་ཞིག་རེད། དེ་ཚང་མ་བསམ་བློ་བཏང་ནས་ཅིག་བྱེད་དུས་ལ་ནི་ཅིག་ག་རེ་ཟེར་དགོས་རེད། ལས་ཀ་བྱེད་འདུག་ལ་ཧུར་ཐག་འབད་བརྩོན་བྱས་ཏེ་གལ་ཆེན་པོ་ཞིག་རེད། དེ་འདྲའི་འདྲ་བོ་ཡིན་འགྲོ་ད། ལགས་འོང་། ལགས་སོ། ལགས་འོང་། ལགས་སོ་སྐུ་ངོ། ཨ་ནི་དུས་ཚོད་དེ་མགྱོགས་པོ་ཞེ་པོ་ཕྱིན་སོང་ར། སྐུ་ངོ་དེ་རིང་སྤྱིར་བཏང་སྐུ་ངོ་ཕྱག་ལས་མང་པོ་རེད་དེ་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཡང་སྐུ་ངོ་ལྷག་པ་དེ་འདྲ་བྱུང་མ་སོང་། ད་ལྷག་ས་གང་ཡོད་མ་ཞེ་པོ་ཞེ་པོ་བཤད་ཡོད་མ་རེད། ད་ཁྱེད་རང་ཅིག་དྲི་བ་ཅིག་ཡོད་ཀྱི་ཡོད་རེད། དེ་བྱས་ཨ་ནི་ད་ཁྱེད་རང་ནི་དེ་ཨ་ཧ་མོ་མེན་ཊི་ཟེར་ནི་ཡག་པོ་འདུག་འདིར་བ། ཨ་ནི་དགའ་པོ་བྱུང་། ཁྱེད་རང་ད་ཕྱག་ལས་ག་རེ་གནང་ང་དེ་མུ་མཐུད་ནས་ཡག་པོ་ཡོང་བ་ཅིག་འདིར་བ། ད་གཙོ་ཤོས་ད་དམིགས་ཡུལ་དེ་ཁྱེད་རང་ད་མི་སྤྱི་ཚོགས་ལ་ཕན་ཐོགས་པ་དང་དེ་འདྲ་ལས་ཀ་བྱེད་མཁན་དེ་ཚོར་ཅིག་ཕར་ཁྱབ་སྤེལ་བྱེད་ཕྱོགས་འདི་གི་གཞོན་སྐྱེས་མང་པོ་ཅིག་གིས་ད་འོ་དེ་འདྲས་བྱས་ན་ཅིག་ལས་ཀ་བྱེད་འདུག་དེ་འདྲས་ཅིག་བྱེད་ཐུབ་ཀྱི་འདུག་བསམ་བསམ་ཅིག་ག་ཚོད་བློ་སྟོབས་སྐྱེ་ཡ་དང་དེ་ཆེད་དུ་རེད་བ། ལགས་འོང་། འདི་ཡག་པོ་འདྲ་བོ་མཐོང་སོང་། ཨ་ནི་ལྷན་རྒྱས་ཁྱེད་རང་ཚོའི་ཕྱག་ལས་གནང་རྒྱུ་བྱ་བ་ལམ་འགྲོ་ཡོང་ཡག་པོ་ཡོང་། ད་དུང་མུ་མཐུད་ནས་དེ་ལས་ཡག་ཡོང་བཀྲ་ཤིས་སྨོན་ལམ་ཡོད་ར། ལགས་འོང་། གཟིགས་མོ་གཟིགས་ཡོད་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་པ་ད་དྲིན་ལོ་གསར་ཚེས་པ་15་ཐ་མ་དེ་ལོ་གསར་ཐ་མ་དེ། ལགས་འོང་། ཚེས་པ་15་དེ་ལ་བཀྲ་ཤིས་བདེ་ལེགས་ཡོད། ལགས་འོང་། ཨ་ནི་ཨེན་ཌིང་དང་དེ་རེ་གཟིགས་དགོས་ན་དེ་ཕེབས་ཤོག་ཟེར་བཙོང་ཡ་དང་ཉེ། ད་ཞུ་བདེ་ཟེར་ལ་སོགས་པ་ཡ་ཅེ་ལ་ཡུ་བ་ཟེར་ཚོང་རྒྱག་ཡོད་ན་ཕེབས་ཤོག་ཟེར་ཚོང་ད་ཚོང་རྒྱག་ཡིན་ཟེར། ལགས་འོང་ལགས་འོང། ལགས་སོ། འདི་འདྲས་ཡང་དབྱིངས་ཡོད་པ་བྱས་ཡང་འདི་འདྲས་ང་ལ་ལམ་སྟོན་ཞུ་མཁན་འདྲ་ཡོད་ན་ར། རེད། ཨ་ནི་ད་ཀེམ་ར་འདི་བསད་བཞག་ན་ཡང་སྐུ་ངོ་ངན་ཟེར་འདྲ་ཚོང་ཏིས་ཅིག་རྒྱག་ཡོད་ལ། ཨེན་ཌིང་ཁ་ཤས་ཤིག་ཕར་ཚུར་བརྗེ་པོ་རྒྱག་ཡོད། ལགས་སོ་སྐུ་ངོ་ཐུགས་རྗེ་ཆེ།